This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་10་དང་། ཕྱི་ལོ་2018་ལོའི་ཕྱི་ཟླ་4་པའི་ཚེས་25། རེས་གཟའ་ལྷག་པའི་དགོང་དྲོའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་བཞིན་རིག་ལྡན་སྒྲོལ་མ་ལགས་ཀྱིས་བཀོད་སྒྲིག་གནང་བ་དང་། ཨེ་རོ་ལགས་ཀྱིས་འཕྲུལ་གཏོང་ཕྱག་རོགས་གནང་བའི་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་ཐད་ཀར་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ལགས་དང་གུས་པ་ཚེ་དབང་དངོས་གྲུབ་ནས་ཐོག་མར་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུས་པ་དང་སྦྲགས། ལེ་ཚན་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡོད། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། Panchen Lama, which I recognize, some time back, you see, no news, disappear. But then, according reliable sort of also the information, he is still alive and carrying, I think, normal education. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡིན་པ་དང་། བསླབ་པ་སློབ་གཉེར་རྒྱུན་ལྡན་ཞིག་གནང་བཞིན་ཡོད་པའི་ཁུངས་ལྡན་གྱི་གནས་ཚུལ་གསན་འདོད་བྱུང་བའི་བཀའ་གནང་ཡོད་པ་སོགས་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། ཡང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་ལ་དོ་སྣང་ཡོང་རྒྱུ་དང་། ཁོང་གློད་གྲོལ་ཡོང་ཐབས་སུ། འཛམ་གླིང་ནང་གི་ཟིན་ཐོ་གསར་པ་ཞིག་འགོད་ཐབས་སུ་རྒྱ་གར་ལྷོ་ཕྱོགས་སེར་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར། ཡང་ལ་མཆོད་མེ་133000་ཕུལ་ནས་སྐུའི་འཁྲུངས་སྐར་ལ་སྲུང་བརྩི་ཞུས་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། ཤེས་ཡོན་སློབ་གསོའི་ལེ་ཚན་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་དམ་པ་ལཱལ་བྷ་དུར་ཤཱ་སྟི་རི་མཆོག་གི་མཚན་ཐོག་གི་འཛིན་སྐྱོང་སློབ་གཉེར་ཁང་གི་2018་ལོའི་བསླབ་པ་མཐར་སོན་གྱི་མཛད་སྒོའི་ཐོག་བཀའ་སློབ་སྩལ་གནང་བའི་མཛད་པའི་སྙིང་དོན་ཁག་ཅིག་རིག་ལྡན་སྒྲོལ་མ་ལགས་ཀྱིས་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དང་། མཇུག་ཏུ་དཔེ་དེབ་སྐྱེད་ཚལ་གྱི་ལེ་ཚན་བཅས་ཐེངས་འདིའི་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡིན་པ་དང་། རྒྱུན་ལྡན་དང་བསླབ་པ་སློབ་གཉེར་གནང་བཞིན་ཡོད་པའི་ཁུངས་ལྡན་གྱི་གནས་ཚུལ་གསན་འདོད་བྱུང་ལུགས་བཀའ་སྩལ་གནང་ཡོད་པ་རེད། དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་དབྱིན་ཡིག་ནང་གནས་ཚུལ་བཀོད་སྤེལ་བྱས་པར་གཞིགས་ན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལིར་ཉིན་གྲངས་བཞིའི་རིང་གི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། བཞུགས་སྒར་རྡ་རམ་ས་ལའི་གྷ་གྷལ་གནམ་ཐང་དུ་ཞབས་སོར་འཁོད་སྐབས་གསར་འགོད་པའི་ཁྲོད་ནས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29་ཕེབས་པའི་སྐུའི་འཁྲུངས་སྐར་གྱི་དུས་ཚིགས་འཁེལ་བ་དང་བསྟུན། ༸གོང་ས་མཆོག་ལ་པཎ་ཆེན་རིན་པོ་ཆེའི་སྐོར་བཀའ་འདྲི་ཞུས་པའི་བཀའ་ལན་དུ། རྒྱ་ནག་གཞུང་གིས་བསྐོ་བཞག་བྱས་པའི་པཎ་ཆེན་བླ་མ་ཡང་དགེ་བའི་བཤེས་གཉེན་ཡག་པོ་ཞིག་གི་སྐུ་མདུན་ནས་བསླབ་པ་སློབ་གཉེར་ཡག་པོ་ཞིག་ཐོབ་གནང་གི་ཡོད་པའི་ཐུགས་རེ་ཡོད་ཅེས་བཀའ་གནང་བ་མ་ཟད། དེ་རྗེས་༸གོང་ས་མཆོག་གིས་ངོས་ནས་ངོས་འཛིན་བྱས་པའི་པཎ་ཆེན་རིན་པོ་ཆེ་ནི་བར་སྐབས་རིང་ག་པར་ཡོད་མེད་ཀྱི་གནས་ཚུལ་ཙམ་གོ་དུས་ཐོས་རྒྱུ་མེད་པའི་གནས་སྟངས་བྱུང་ཡོད་ཀྱང་། ཁུངས་ལྡན་གནས་ཚུལ་ལ་གཞིགས་ན། པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡིན་པ་དང་། སྤྱིར་བཏང་གི་བསླབ་པ་སློབ་གཉེར་གནང་བཞིན་པའི་གནས་ཚུལ་ཡོད་པའི་སྐོར་གསན་འདོད་བྱུང་ཞེས་བཀའ་གནང་ཡོད་པ་རེད། ད་དུང་༸གོང་ས་མཆོག་གིས་བོད་ཀྱི་ནང་པའི་ཆོས་ལུགས་སྲོལ་རྒྱུན་ནང་བླ་མའི་འོས་སྤྲུལ་གཅིག་ལས་མང་བ་ཡོང་སྲིད་པ་དང་། དཔེར་ན་དུས་རབས་གཅིག་གི་གོང་ལ་མཚན་སྙན་ཆེ་བའི་བོད་ཀྱི་བླ་མ་མཁྱེན་བརྩེ་དབང་པོ་མཆོག་གི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་བཅས་ཁག་ལྔ་ཡི་འོས་སྤྲུལ་བྱུང་མྱོང་ཡོད་པ་ཞིག་དང་། དེ་ནི་བླ་མ་གཅིག་གི་རྣམ་སྤྲུལ་མི་འདྲ་བ་ལས་བྱུང་བ་ཞིག་ཡིན་ཞིང་། བླ་མ་གཅིག་ལ་སྤྲུལ་པའི་རྣམ་སྤྲུལ་མང་པོ་ཞིག་ཡོང་ཆོག་པ་རེད་ཅེས་བཀའ་གནང་ཡོད་པ་རེད། ཞིབ་ཕྲའི་གནས་ཚུལ་བཞུགས་སྒར་ནས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་པའི་གནས་ཚུལ་ཞིག་གསན་རོགས་གནང་། Then the Panchen Lama, which I recognize, some time back, you see, no news, disappear. But then, according reliable sort of also the information, he is still alive and carrying, I think, normal education. So, we'll see. བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ཉིན་གསུམ་རིང་གི་མཛད་འཆར་ཁག་ལེགས་པར་གྲུབ་རྗེས། འདི་ཚེས་25་ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་སྐབས། ཕྱི་ནང་གསར་འགོད་པས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29ར་ཕེབས་པའི་སྐུ་ཡི་འཁྲུངས་སྐར་འཁེལ་གྱི་ཡོད་སྟབས། དེ་འབྲེལ་བཀའ་འདྲི་ཞུས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་དུ་གྱུར་ནས་གནས་ཚུལ་ཤེས་རྟོགས་མེད་ཀྱང་། བར་ལམ་ཞིག་ནས་ཁུངས་ལྡན་གནས་ཚུལ་གཞིར་བཟུང་བྱས་ན། ཁོང་སྐུ་འཚོ་བཞུགས་ཡིན་པ་མ་ཟད། སློབ་གཉེར་ཡང་རྒྱུན་ལྡན་ བཞིན་གནང་བཞིན་ཡོད་སྐོར་འདུག་ན་ལྟ་ཆོག་གི་རེད་ཅེས་བཀའ་གནང་སོང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། One official Panchen Lama, then another sort of Panchen Lama, which I recognize according our tradition. So, I hope it's the official Panchen Lama also, you see, I think study quite well under the guidance of one good teacher. ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་དེ་རྙོག་དྲ་ཚ་པོ་རེད། རྒྱ་ནག་གཞུང་འབྲེལ་གྱི་གཅིག་དང་ངས་བོད་ཀྱི་ལུགས་སྲོལ་གཞིར་བཟུང་ངོས་འཛིན་ཞུས་པ་གཅིག་ཡོད་པ་རེད། རྒྱ་ནག་གཞུང་འབྲེལ་གྱི་པཎ་ཆེན་རིན་པོ་ཆེ་ནས་ཀྱང་དགེ་རྒན་ཡག་པོ་ཞིག་གི་འོག་སློབ་གཉེར་ཡག་པོ་གནང་བཞིན་ཡོད་པ་འདྲ་ཅེས་བཀའ་གནང་སོང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་སྩལ་དོན་ལ། I think at least, I think one century ago, one very famous Khyentse Wangpo, his name Khyentse Wangpo, his reincarnation, five reincarnation, རེད་པ། སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཟེར་ལྔ་ཡོད་རེད་པ། So, of course, one sort of holding of the seed, the seed, just one. But then something like manifestation of, you see, previous, what's it, oh, reincarnation, you see, there could be more like that. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་གསལ་དུ། བོད་ཀྱི་ལོ་རྒྱུས་ནང་ལོ་བརྒྱ་ཕྲག་གཅིག་གི་གོང་སྙན་གྲགས་ཅན་གྱི་མཁྱེན་བརྩེ་དབང་པོ་མཆོག་གི་ཡང་སྲིད་ལྔ་བྱུང་ཡོད་པ་དང་། བླ་མའི་ཁྲི་འཛིན་མཁན་གཅིག་ལས་མེད་ཀྱང་སྐུ་ཐོག་གོང་མའི་རྣམ་སྤྲུལ་མང་པོ་ཡོང་སྲིད་པ་རེད་ཅེས་བཀའ་གནང་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀང་ར་གནམ་ཐང་དུ་ཞབས་སོར་འཁོད་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ཕེབས་བསུར་བཅར་འདུག་པ་དང་། སྐབས་དེར་ཨ་རིའི་གཞུང་ཚབ་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ལ་མཇལ་ཁ་གནང་སོང་བ་དང་། རྡ་རམ་ས་ལའི་གནམ་ཐང་ནས་ཕོ་བྲང་ཕྱོགས་སུ་ཕེབས་སྐབས་ཕེབས་ལམ་གཡས་གཡོན་དུ་སེར་སྐྱ་མི་མང་སྟོང་ཕྲག་མང་པོས་ལག་ཏུ་དཀར་གཙང་མཇལ་དར་དང་མེ་ཏོག་སྤོས་སོགས་ཁྱེར་ནས་དགའ་དད་སྤྲོ་གསུམ་ངང་ཕེབས་བསུ་ཞུས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་དབུས་རྒྱུན་ཚོགས་མི་བསྟན་འཛིན་རྡོ་རྗེ་ལགས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཀྱི་ཡོངས་ཁྱབ་འཚམས་འཕྲིན་ཕྱག་བྲིས་ཤིག་ཕུལ་བའི་ནང་། ཁོང་གིས་ཕྱག་བྲིས་འདི་ཕུལ་བའི་སྐབས་ཁོང་ལ་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ་བྱུང་བ་དང་། ཕལ་ཆེར་ཁོང་གི་འཚམས་འཕྲིན་དེ་པཎ་ཆེན་རིན་པོ་ཆེ་མཆོག་གི་ཕྱག་ལ་སོན་རྒྱུ་ཁག་པོ་ཡིན་ཀྱང་། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གིས་གཙོས་པའི་བོད་མི་དང་རྒྱལ་སྤྱིའི་མི་མང་ནས་སྐུ་ཉིད་མ་བརྗེད་པར་སེམས་ལ་བཞག་ནས་དམིགས་བསལ་ཉིན་མོ་དེ་ལ་འཚམས་འཕྲིན་ཞུ་གི་ཡོད་ཅེས་བཀོད་འདུག། དེ་བཞིན་ཡོངས་ཁྱབ་འཚམས་འཕྲིན་དེའི་ནང་། རྒྱ་ནག་གཞུང་གིས་སྐུ་ཉིད་དགུང་ལོ་6་ལ་སོན་པའི་སྐབས་བཙན་ཁྲིད་བྱས་ནས། ད་བར་གར་སོང་ཆ་མེད་དུ་གྱུར་བའི་གནས་སྟངས་འོག་གནས་ཡོད་ཀྱང་། རྒྱ་ནག་གཞུང་གིས་རྒྱལ་སྤྱིའི་མི་མང་གིས་སྐུ་ཉིད་བརྗེད་ཐབས་བྱེད་བཞིན་ཡིན་ཀྱང་། ང་ཚོས་ཉིན་ལྟར་སྐུ་ཉིད་ཡིད་ལ་བཅངས་ནས་སྐུ་ཉིད་གར་ཡོད་ཤེས་ཐབས་དང་སྐུ་ཉིད་ཀྱི་རང་དབང་སླར་གསོ་ཡོང་ཐབས་སུ་འབད་བརྩོན་ཞུ་བཞིན་ཡོད་ཅེས་བཀོད་བཞག། ཡང་ཡོངས་ཁྱབ་འཚམས་འདྲི་དེའི་ནང་། སྐུ་ཉིད་དགུང་ལོ་29་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན། གདན་ས་བཀྲ་ཤིས་ལྷུན་པོ་དང་སློབ་ཕྲུག་གི་བོད་རང་དབང་ལས་འགུལ་ཚོགས་པས་མངར་ཟས་ཀེག་དང་དེའི་ཐོག་ཡང་ལེའི་མཆོད་མེ་300000་ཕུལ་ནས་རྒྱལ་སྤྱིའི་ནང་ཟིན་ཐོ་གསར་པ་ཞིག་འགོད་ཐབས་ཞུ་གི་ཡོད་ལ། དེ་བཞིན་སྐུ་ཉིད་སྐུ་ཚེ་ཡུན་རིང་བརྟན་ཞིང་གཞན་དོན་ལྷུན་གྲུབ་ཡོང་བའི་སྨོན་འདུན་ཞུ་གི་ཡོད། རྒྱ་ནག་གཞུང་གིས་སྐུ་ཉིད་ཀྱི་ཆོས་དད་རང་དབང་སོགས་བཙན་འཕྲོག་བྱས་ཀྱང་། སྐུ་ཉིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་ཕྲེང་11་པར་ངོས་འཛིན་གནང་བ་དེ་སུ་ཞིག་གིས་ཀྱང་འགྱུར་བ་གཏོང་ཐུབ་ཀྱི་མ་རེད་ཅེས་བཀོད་བཞག། མཐའ་དོན་སྐུ་ཉིད་སྐུ་ཚེ་ཡུན་རིང་བརྟན་པ་དང་། མགྱོགས་ནས་མྱུར་དུ་རང་དབང་ཐོབ་པའི་སྨོན་འདུན་ཞུ་རྒྱུ་ཡིན་ལ། སྐུ་ཉིད་དགུང་ལོ་30་ལ་ཕེབས་པའི་སྐུའི་འཁྲུངས་སྐར་དེ་རང་དབང་ངང་སྲུང་བརྩི་ཞུ་ཐུབ་པའི་རེ་བ་ཞུ་གི་ཡོད་ཅེས་བཀོད་བཞག། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་དབུས་རྒྱུན་ཚོགས་མི་བསྟན་འཛིན་རྡོ་རྗེ་ལགས་དང་ཨ་རིའི་གྲོས་ཚོགས་ཀྱི་ཚོགས་མི་སྐུ་ཞབས་ཇེམ་མེག་གྷོན་ཟུང་འབྲེལ་གྱི་ཐོག་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། དེ་བཞིན་བོད་ནང་གི་བསམ་བློའི་རང་དབང་མེད་པའི་ཆབ་སྲིད་ཀྱི་བཙོན་པ་རྣམས་གློད་གྲོལ་ཡོང་ཐབས་སུ་ཞུ་གཏུག་འབད་བརྩོན་གནང་བཞིན་པ་རེད། ཡང་འདི་དང་འབྲེལ་བའི་གནས་ཚུལ་རྒྱ་གར་ལྷོ་ཕྱོགས་ནས་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་སྐོར་དོ་སྣང་གོ་རྟོགས་ཡོང་རྒྱུ་སྤྱི་དང་ལྷག་པར་དུ་གང་ཉིད་རྒྱ་གཞུང་གིས་གློད་གྲོལ་ཡོང་རྒྱུའི་ཆེད་དུ་དམིགས་ཏེ་འཛམ་གླིང་ཟིན་ཐོ་གསར་པ་ཞིག་འགོད་ཐབས་སུ་ཡན་ལག་30000་ཕུལ་ཏེ་ཆུང་སྲིད་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་དེ་སྔར་དང་མི་འདྲ་བར་སྲུང་བརྩི་གཟབ་རྒྱས་ཞུ་གནང་གི་ཡོད་པ་རེད། དེ་ཡང་ད་རིང་ཕྱི་ཟླ་4་པའི་ཚེས་25་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བའི་ ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ཉིན་གྱི་ཞོགས་པ། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་ནང་དུ་གྲྭ་ཚང་དེའི་མཁན་བླ་དགེ་འདུན་འདུས་མང་ཡོངས་ནས་རྒྱལ་བ་ཡབ་སྲས་རྣམ་གཉིས་ཀྱི་ཞབས་བརྟན་གྱི་ཆེད། གནས་བརྟན་ཕྱག་མཆོད་དང་རྒྱལ་མཆོག་རྣམ་གཉིས་ཀྱི་ཞབས་བརྟན་གསུངས་གནང་བའི་སྒོ་ནས། ཆུང་སྲིད་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་གྱི་མཛད་རིམ་དབུ་འཛུགས་གནང་སོང་ལ། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྦེང་ལོར་ལྷོ་སྤྱིས་གཙོས་པའི་སེར་སྨད་མཁན་རིན་པོ་ཆེ་མཆོག་དང་སྦེལ་ཀོབ་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་དང་། ས་གནས་བོད་མིའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ལས་སྣེ་རྣམ་པ་དང་། གཞན་ཡང་བོད་མི་མང་ཚོགས་ཁྱོན་ཆེ་ཞིག་མཛད་སྒོར་བཅར་གནང་འདུག་ལ། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྦེང་ལོར་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། རྒྱལ་བ་ཡབ་སྲས་རྣམ་གཉིས་ཀྱི་བླ་སློབ་ཀྱི་འབྲེལ་བའི་སྐོར་དང་ལྷག་པར་དུ་པཎ་ཆེན་སྐུ་ཕྲེང་10་པ་མཆོག་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་སོགས་ཀྱི་ཐོག་རྒྱ་གཞུང་ལ་གདོང་ལེན་གྱིས་རླབས་ཆེན་མཛད་རྗེས་འཇོག་གནང་མཛད་པར་བཀའ་དྲིན་རྗེས་དྲན་དང་སྦྲགས། རྒྱ་གཞུང་གིས་པཎ་ཆེན་སྐུ་ཕྲེང་11་པ་མཆོག་དང་ཁོང་གི་ཡབ་ཡུམ་སྐུ་འཁོར་དང་བཅས་པའི་བདེ་འཇགས་གནས་སྟངས་དང་། ཁོང་རྣམ་པར་འགྲོ་བ་མིའི་སྤྱི་མཚུངས་དང་རང་དབང་དགོས་པ་དེ་ནི་བོད་མིའི་མངོན་འདོད་ཡིན་པ་སོགས་གསུངས་གནང་སོང་། ཨ་ནི་རྒྱ་གར་གང་ལྟར་ཨ་ནི་འཛམ་བུ་གླིང་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་བརྒྱུད་ནས་ཨ་ནི་པཎ་ཆེན་རིན་པོ་ཆེ་དེ་སྐུ་གཟུགས་ཀྱི་ཆ་ནས་ཡ་བདེ་འཇགས་དང་ཨ་ནི་ཁོ་རང་གི་ནང་མི་ཁོ་ཁོའི་ཆ་ནས་ཡ་བདེ་འཇགས་ཀྱི་གནས་སྟངས་ག་རེ་ཆགས་ཡོད་མེད་འདི་ང་ཚོ་འཛམ་བུ་གླིང་ལ་ཡ་ར་སྤྲོད་གསལ་པོ་ཞིག་བྱེད་དགོས་ཡོད་ཟེར་བྱས་ང་ཚོ་དགེ་འདུན་གཙོ་བོ་ཞིག་ད་ག་རང་ཞུ་བསྡད་ཀྱི་ཡོད་རེད། མཛད་སྒོའི་ཐོག་བཀྲ་ཤིས་ལྷུན་པོའི་དགོན་པའི་དགེ་བསྐོས་དཀའ་ཆེན་ངག་དབང་བཟོད་པ་ལགས་ཀྱིས་བཀྲ་ཤིས་ལྷུན་པོའི་བླ་སྤྱི་ལྷན་ཁང་དང་། བཀྲ་ཤིས་ལྷུན་པོའི་པཎ་ཆེན་ཨེར་ཏེ་ནི་ཞབས་ཞུ་ལས་དོན་བསྟི་གནས་ཁང་ཐུན་མོང་ཐོག་ནས། སྐུའི་འཁྲུངས་སྐར་ཉིན་གྱི་སྤེལ་བའི་ཡོངས་ཁྱབ་གསལ་བསྒྲགས་དེ་སྒྲོག་སྦྱང་གནང་བའི་ནང་དུ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཡབ་ཡུམ་སྐུ་འཁོར་དང་། བོད་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དབུ་འཛིན། པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་དབུ་འཛིན་གཅིག་ལྕོགས་སྐུ་ཞབས་ཆེ་དགྲ་ཆེ་པ་འཕྲིན་ལས་རིན་པོ་ཆེ་བཅས། ཕྱི་ལོ་1995་ལོ་ཟླ་བ་5་པའི་ཚེས་17་ཉིན་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པ་ནས་ད་བར་མི་ལོ་23་སོང་ཡང་། ད་ཆ་ཁོང་རྣམས་སྐུ་འཚོ་བཞུགས་ཡོད་མེད་དང་། ས་ཆ་གང་དུ་བཞུགས་ཡོད་མེད་ཙམ་ཡང་སུས་ཀྱང་ཤེས་ཀྱི་མེད་པར། དེར་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མས་སེམས་འཚབ་ཧ་ཅང་ཆེན་པོ་བྱེད་ཀྱི་ཡོད། གཞན་ཡང་མཛད་སྒོའི་ཐོག་ཆབ་སྲིད་བཙོན་ཟུར་གྲྭ་བག་གྲོ་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། རྒྱལ་བ་ཡབ་སྲས་རྣམ་གཉིས་ཀྱི་བླ་སློབ་ཀྱི་འབྲེལ་བའི་ལོ་རྒྱུས་ལ་རྒྱ་གཞུང་གིས་རྫུན་བཟོ་བྱ་རྒྱུའི་ངན་ཇུས་བཤམས་ཡོད་སྐོར་གསུངས་གནང་སོང་། འབྱུང་འགྱུར་མ་འོངས་པར་བོད་རྒྱལ་རབས་ལོ་རྒྱུས་རྫུན་བཟོ་དང་འཁྱོག་བཤད་བཟོ་ཡག་ཆེད་དུ་ཁོ་པ་ཚོས་ཀྱིས་ད་ལྟ་པཎ་ཆེན་རྒྱལ་མཚན་ནོར་བུ་ཟེར་བའི་བོད་པའི་བྱིས་པ་ཞིག་ཨ་ནི་ཁོ་ཚོས་ཡང་སྲིད་རྫུན་མ་ཅིག་ལ་ཨ་ནི་བསྐོ་བཞག་བྱས་ནས་འདི་མ་འོངས་པ་ལ་རྒྱལ་བ་སྐུ་ཕྲེང་15་ལ་ཡང་སྲིད་ངོས་འཛིན་བྱ་རྒྱུ་ཁོ་ཚོའི་དམིགས་ཡུལ་འདི་འདྲ་བཅངས་ཀྱི་ཡོད་རེད། དམིགས་ཡུལ་དེ་འདྲ་ཞིག་བཅངས་ཀྱི་ཡོད་དུས་ཙམ་པ་ང་རང་ཚོའི་ངོས་ནས་འདི་གནད་དོན་གལ་ཆེན་པོ་བརྩིས་བྱས་འདིའི་ཐོག་ལ་ལས་འགུལ་སྤེལ་དགོས་ཡ་དེ་ཨ་ནི་གལ་གནད་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ། ཆུང་སྲིད་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་ཉིན་གྱི་སྔ་དྲོའི་མཛད་རིམ་ཁག་གྲུབ་པའི་རྗེས་སུ་ད་རིང་ཕྱི་དྲོ་ཆུ་ཚོད་7་པའི་ཐོག་གྲྭ་ཚང་དེའི་ཆོས་རའི་ནང་དུ་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པ་དང་། བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་ཁོང་གི་ཡབ་ཡུམ་སྐུ་འཁོར་དང་། བྱ་བྲལ་རིན་པོ་ཆེ་དང་བཅས་པ་རྣམས་རྒྱ་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་ཏེ། ད་བར་ལོ་ངོ་23་ཕྱིན་པའི་རྗེས་སུའང་ཁོང་རྣམ་པ་གར་ཡོད་ཤེས་རྟོགས་མེད་པར་གྱུར་ཡོད་པར་བརྟེན། རྒྱ་གཞུང་གིས་ཁོང་རྣམ་པ་གར་ཡོད་གསལ་སྟོན་དགོས་པ་དང་ཆབས་ཅིག་འཛམ་གླིང་མི་མང་ནས་པཎ་ཆེན་རིན་པོ་ཆེའི་གནད་དོན་དེ་དོ་སྣང་གོ་རྟོགས་ཡོང་རྒྱུའི་ཆེད་དུ་དམིགས་ཏེ། འཛམ་གླིང་ཟིན་ཐོ་གསར་པ་ཞིག་འགོད་ཐབས་སུ་སྐུའི་འཁྲུངས་སྐར་ཉིན་སྔ་ཆ་ཀེག་རིང་ཚད་ཕིཊ་152་དང་། ཞེང་ཚད་ཕིཊ་1་བྱས་པ་གཉིས་ཀྱི་ཐོག་བཙན་བྱོལ་བོད་མིའི་གྲངས་འབོར་1300000་མཚོན་པའི་ཡན་ལག་1300000་ཕུལ་ཏེ་ཆུང་སྲིད་རིན་པོ་ཆེའི་སྐུའི་འཁྲུངས་སྐར་དད་པས་བསུ་ཞིང་། གང་ཉིད་སྐུ་ཚེ་ཞབས་པད་བརྟན་ཅིང་ཆུང་སྲིད་རིན་པོ་ཆེ་མཆོག་དང་། ཡབ་ཡུམ་སྐུ་འཁོར་དང་བཅས་པ་རྣམས་རྒྱ་གཞུང་གིས་གློད་གྲོལ་ཡོང་རྒྱུར་སྨོན་འདུན་ཞུ་ཆེད། ད་ལོ་སྔར་དང་མི་འདྲ་བར་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་གནང་གི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་སྲིད་སྐྱོང་མཆོག་གིས་ཨི་སི་ཊོ་ནི་ཡའི་གྲོས་ཚོགས་འཐུས་མི་དང་ཨི་སི་ཊོ་ནི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་ཡོ་ཀོ་ཨ་ལན་ཏྲ་མཆོག་དང་ཁོང་གི་སྐུ་ཟླ་སྐུ་ཞབས་ཕྲེ་ཏིག་ཇུར་མན། ཨི་སི་ཊོ་ནི་ཡའི་བོད་དོན་ལས་འགུལ་ཐོག་ལས་དོན་གྱི་འབྲེལ་ལམ་གནང་མཁན་སྐུ་ཞབས་རོའི་སེ་པན་ཏར་དང་བཅས་མཇལ་འཕྲད་གནང་སྟེ། བོད་ནང་གི་ཡ་ང་བའི་གནས་སྟངས་སོགས་ངོ་སྤྲོད་ཞུས་ཡོད་པ་རེད། དེ་ཡང་སྤྱི་ཟླ་4་པའི་ཚེས་25་ཉིན་དབུས་བོད་མིའི་སྒྲིག་འཛུགས་དྲ་རྒྱའི་ཐོག་ལ། ཨི་སི་ཊོ་ནི་ཡའི་གྲོས་ཚོགས་འཐུས་མི་རྣམས་བཞུགས་སྒར་རྡ་རམ་ས་ལར་འཚམས་འདྲིར་ཕེབས་ཡོད་པ་ལྟར། ཕྱི་ཟླ་4་པའི་ཚེས་24་སྟེ་རེས་གཟའ་མིག་དམར་ཉིན་སྲིད་སྐྱོང་མཆོག་གིས་ཁོང་རྣམས་དང་མཇལ་འཕྲད་གནང་པའི་སྐབས། གཙོ་བོ་ད་ལྟའི་བོད་ནང་གི་ཡ་ང་བའི་གནས་སྟངས་རྣམས་ངོ་སྤྲོད་ཞུས་ཏེ། ཁོང་རྣམས་ཀྱིས་རྒྱལ་སྤྱིའི་སྤྱི་ཚོགས་ནས་བོད་ནང་གི་དངོས་ཡོད་གནས་སྟངས་རྟོག་ཞིབ་ཡོང་ཐབས། རང་དབང་ལྡན་པའི་གསར་འགོད་པ་བོད་དུ་འགྲོ་སྐྱོད་ཐུབ་པའི་འབོད་སྐུལ་ཞུ་གནང་ཡོང་བའི་རེ་སྐུལ་ཞུས་པའི་ཁར། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་ལངས་ཕྱོགས་ནི། གཉིས་ཕན་དབུ་མའི་ལམ་གྱི་རྩ་དོན་རྒྱུན་འཁྱོངས་ཀྱིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྲིམས་ལུགས་འོག་རྒྱ་བོད་གཉིས་མཉམ་གནས་བྱ་རྒྱུ། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གནས་བབ་ཞིག་ཐོབ་ཐབས་མུ་མཐུད་ནས་འབད་བརྩོན་གནང་བཞིན་པའི་སྐོར་སོགས་འགྲེལ་བརྗོད་ཞུས་པའི་ཁར། དབུས་བོད་མིའི་སྒྲིག་འཛུགས་ཀྱི་ངོ་བོ་དང་། བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ། དམངས་གཙོའི་ཀ་བ་གསུམ་སྟེ་ཁྲིམས་ཞིབ་དང་གྲོས་ཚོགས། སྒྲིག་འཛུགས་ཀྱི་འགན་འཁྲི་དང་ལས་དོན་གནང་ཕྱོགས་སོགས་ངོ་སྤྲོད་ཞུས་པ་དང་། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་རྣམས་དང་ལས་ཁུངས་སོ་སོའི་ལས་དོན། རང་དབང་ཅན་གྱི་སྡེ་ཚན་གསུམ་དང་དེའི་ལས་དོན་འགན་འཁྲི་སོགས་ངོ་སྤྲོད་ཞུས་པའི་སྐོར་སོགས་བཀོད་བཞག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་དེ་རིང་ཚེས་25་ཉིན་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29་ལ་ཕེབས་པའི་ཉིན་མོ་དང་སྟབས་བསྟུན་ནས་བརྙན་ཐུང་ཞིག་འདོན་སྤེལ་གནང་བའི་ནང་། རྒྱལ་སྤྱིའི་སྐད་རིགས་མི་འདྲ་བ་29་ནང་ལ་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29་ལ་ཕེབས་པར་འཚམས་འདྲི་དང་སྦྲགས། རྒྱ་ནག་གཞུང་ལ་ཁོང་མགྱོགས་མྱུར་གློད་གྲོལ་དགོས་པའི་རེ་འདུན་ཡང་བཏོན་ཡོད་འདུག། སྐད་ཡིག་དེ་དག་ནི་བོད་སྐད་དང་། མ་ཡན་མར་རམ་འབར་མ། སྦེང་གོལ། རྒྱ་སྐད། ཌེ་ནིཤ། ཧོ་ལེནྜ། ཨིན་སྐད། ཧྥ་རན་སི། འཇར་མན། གུ་ཇ་རཱཏ། གྷི་རིས། གུར་མུ་ཀ། ཧིན་དི། ཧིབ་རུ། ཨིན་ཌོ་ནེ་ཤི་ཡ་དང་ཨའི་སི་ལེནྜ། ཨི་ཊ་ལི། ཉི་ཧོང་། ཀོ་རི་ཡ། ཀ་ཅིན། ཧོར་སྐད། པུར་ཅུ་གལ། པོ་ལིཤ། ར་ཤི་ཡ། སྤེན། སུའི་ཌིཤ། ཏི་ལུ་གུ། ཨུར་དུ། ཝེད་ནམ་བཅས་ཡིན་འདུག། དེ་ཡང་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི། ཡབ་དཀོན་མཆོག་ཕུན་ཚོགས་ལགས་དང་ཡུམ་བདེ་ཆེན་ཆོས་སྒྲོན་ལགས་གཉིས་ཀྱི་སྲས་སུ་བོད་ནག་ཆུ་ས་ཁུལ་ལྷ་རི་རྫོང་དུ། ཕྱི་ལོ་1989་ཕྱི་ཟླ་4་པའི་ཚེས་25་ཉིན་སྐུ་འཁྲུངས་ཡོད་པ་དང་། ཕྱི་ལོ་1995་ལོའི་ཕྱི་ཟླ་5་པའི་ཚེས་14་ཉིན་ལ་དགུང་གྲངས་6་ལ་སོན་པའི་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་ཡོད་པ་རེད། དེ་ནས་ཉི་མ་གསུམ་གྱི་རྗེས་སུ་རྒྱ་ནག་གཞུང་གིས་ཁོང་དང་ཁོང་གི་ནང་མི་རྣམས་བཙན་ཁྲིད་བྱས་ནས་ད་བར་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། རྒྱལ་སྤྱིའི་ཐོག་ནས་ལོ་ངོ་བཅུ་ཕྲག་གི་རིང་། རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གང་དུ་ཡོད་མེད་དང་། ཁོང་གི་ནང་མིའི་གནས་སྟངས་དང་སྐུའི་འཕྲོད་བཞེས། དེ་བཞིན་ཆུང་སྲིད་རིན་པོ་ཆེ་མཆོག་གི་སློབ་སྦྱོང་སོགས་ཀྱི་གནས་སྟངས་སྐོར་དྲི་རྩད་ཇི་ཙམ་བྱས་ཀྱང་རྒྱ་ནག་གཞུང་གིས་ད་བར་ཡ་ལན་གང་ཡང་བྱས་མེད་ཀྱང་། བོད་མི་ཚོས་སྙིང་སྟོབས་ཞུམ་པ་མེད་པར་པཎ་ཆེན་རིན་པོ་ཆེ་མཆོག་མགྱོགས་མྱུར་གློད་གྲོལ་ཡོང་ཆེད་མུ་མཐུད་ནས་འབད་བརྩོན་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་མ་ཟད། མི་རིང་བར་པཎ་ཆེན་རིན་པོ་ཆེ་མཆོག་གདན་ས་བཀྲ་ཤིས་ལྷུན་པོའི་གཟིམ་ཆུང་ནང་ཞབས་སོར་འཁོད་ཐུབ་པའི་རེ་བ་ཞུ་གི་ཡོད་ཅེས་གསུངས་བཞག། ཡང་། དྲིལ་བསྒྲགས་དྲུང་ཆེའི་མཚན་ཉམས་ཤར་གླིང་ཟླ་སྒྲོན་ལགས་ཀྱིས་ཐེངས་འདིའི་སྐད་ཡིག་29་ནང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དགུང་གྲངས་29་ལ་ཕེབས་པའི་ཉིན་མོར་འཚམས་འདྲི་ཞུས་པ་དང་སྦྲགས། ཁོང་མགྱོགས་མྱུར་གློད་གྲོལ་ཡོང་བའི་དགོས་འདུན་བཏོན་ཡོད་པ་དེས། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་བཙན་དབང་གི་ཐོག་ནས་གར་སོང་ཆ་མེད་ཀྱི་གནས་སྟངས་འོག་དུས་ཡུན་ཇི་ཙམ་ཉར་བ་དེ་ཙམ་གྱིས། རྒྱལ་སྤྱིའི་སྤྱི་ཚོགས་ནས་ཁོང་གློད་གྲོལ་ཡོང་ཆེད་ལས་འགུལ་སྤེལ་རྒྱུར་ཆོད་སེམས་རྒྱུན་འཁྱོངས་བྱ་རྒྱུ་ཡིན་པ་མཚོན་གྱི་ཡོད་པ་རེད་ཅེས་གསུངས་བཞག། ཧོང་ཀོང་གི་མཉམ་ལས་ཁང་ཞིག་གིས་ཧོང་ཀོང་གི་མང་ཚོགས་ཚོའི་ཁང་པའི་དཀའ་ངལ་སེལ་ཐབས་ཆེད་དུ་རྒྱ་ནག་ནང་ཧོང་ཀོང་གྲོང་ཚོ་ཞེས་པ་ཞིག་འཛུགས་སྐྲུན་བྱ་རྒྱུའི་ལས་དོན་འཆར་གཞི་དེར་རེས་གཟའ་ལྷག་པའི་ཉིན་སྐྱོན་བརྗོད་ཀྱི་ཚ་རླབས་འཕེལ་ཡོད་པ་རེད། དེ་ཡང་ལྷོ་རྒྱ་ནག་སྔ་དྲོའི་ཕོ་ཉ་ཟེར་བའི་གསར་ཤོག་ཐོག་ལ་ཧོང་ཀོང་གྲོང་ཁྱེར་གྱི་འབྲེལ་ཡོད་རི་ལིའི་ལས་དོན་ཞབས་ཕྱི་དང་ས་ཁང་ཡར་རྒྱས་གཏོང་མཁན་གྱི་MTR་མཉམ་འབྲེལ་ལས་ཁང་ཟེར་བ་དེ་ཡིས་རྒྱ་ནག་གི་ས་ཁང་ལས་ཁུངས་ལ། རྒྱ་ནག་གི་ལྷོ་ཕྱོགས་ཞིང་ཆེན་ནང་ཧོང་ཀོང་གི་གྲོང་ཚོ་ཞེས་པ་ཞིག་འཛུགས་སྐྲུན་བྱ་རྒྱུའི་ལས་དོན་གྱི་འཆར་གཞི་གྲོས་འགོ་བཏོན་ཏེ་གྲོས་མོལ་བྱེད་བཞིན་ཡོད་པའི་སྐོར་གནས་ཚུལ་བཀོད་སྤེལ་བྱས་ཡོད་པ་དང་། འཛུགས་སྐྲུན་བྱ་རྒྱུའི་ས་ཆ་དེ་ནི་ཧོང་ཀོང་ཁྱིམ་མཚེས་ཀོང་ཏུང་ཞིང་ཆེན་གྱི་ནན་ཧྲ་དང་ཧྥུའུ་ཧྲན་ནང་ཡིན་ཞིང་། ས་ཁུལ་དེ་གཉིས་ནི་ཧོང་ཀོང་དང་ས་མཚམས་ཕན་ཚུན་རི་ལིའི་འགྲིམ་འགྲུལ་གྱི་འགྲོ་ལམ་ཡོད་པ་མ་ཟད། ས་ཁང་གི་རིན་གོང་ཡང་ཧ་ཅང་གི་ཆེན་པོ་མིན་པའི་ས་ཁུལ་ཞིག་ཡིན་པ་རེད། གནས་ཚུལ་དེ་ནི་ཧོང་ཀོང་རང་དབང་ཐོག་ལ་རྒྱ་ནག་གཞུང་གིས་དམ་དྲག་ཇེ་ཆེར་གཏོང་བའི་སྐབས་འདི་བྱུང་བ་ཞིག་དང་། ཧོང་ཀོང་གི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཁ་ལའོ་ཌི་ཡ་མོ་ཞུ་བས། རྒྱ་ནག་ནང་ཧོང་ཀོང་གི་གྲོང་ཚོ་ཟེར་བ་འཛུགས་སྐྲུན་བྱ་རྒྱུའི་འཆར་གཞི་བཟོ་མཁན་MTR་མཉམ་འབྲེལ་ལས་ཁང་དེའི་བདག་དབང་མང་ཆེ་བ་ཧོང་ཀོང་གཞུང་ལ་ཡོད་པ་ཞིག་ཡིན་པ་དང་། ཁོང་ཚོའི་འཆར་གཞི་དེ་ནི་རྒྱ་ནག་སྐམ་སའི་ཕྱོགས་ཀྱི་ཧོང་ཀོང་ཞིག་བཟོ་ཐབས་ཀྱི་འཆར་གཞི་གསར་པ་ཞིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཀྲམ་མཆོག་གིས་ཨ་རིའི་ནང་དུ་གཟིགས་སྐོར་དུ་ཕེབས་པའི་ཧྥ་རན་སིའི་སྲིད་འཛིན་ཨི་མོ་ནུ་ཨེལ་མེ་ཁི་རོན་མཆོག་སྲིད་འཛིན་ཕོ་བྲང་དཀར་པོའི་ནང་ལ་གདན་ཞུ་གནང་བའི་ཐོག་ཨ་རི་དང་ཧྥ་རན་སིའི་མཐུན་སྒྲིལ་ལ་བསྔགས་བརྗོད་གནང་བ་དང་སྦྲགས། ཨི་རན་གྱི་རྡུལ་ཕྲན་དཀའ་རྙོག་སེལ་ཕྱོགས་དང་སི་རི་ཡའི་དཀའ་རྙོག་སེལ་ཐབས་ཀྱི་ཐོག་དབུ་ཁྲིད་རྣམ་གཉིས་ཀྱི་དབར་ལ་གྲོས་མོལ་གནང་ཡོད་འདུག། ཉེ་སྔོན་སི་རི་ཡ་གཞུང་གིས་ཞི་བའི་མི་མང་གི་ཐོག་རྫས་སྦྱོར་གྱི་གོ་མཚོན་བེད་སྤྱོད་བཏང་བའི་ཡ་ལན་དུ། ཨ་རིས་སི་རི་ཡར་ཕར་རྒོལ་བྱེད་པའི་སྐབས་ལ། ཧྥ་རན་སིས་མཉམ་རུབ་གནང་བར་སྲིད་འཛིན་ཀྲམ་མཆོག་གིས་ཧྥ་རན་སིའི་སྲིད་འཛིན་མེ་ཁི་རོན་མཆོག་ལ་ཐུགས་རྗེ་ཆེ་ཞུས་གནང་བཞག། ཧྥ་རན་སིའི་སྲིད་འཛིན་མེ་ཁི་རོན་མཆོག་གིས་ཨ་རི་དང་ཧྥ་རན་སིའི་མཉམ་རུབ་ཀྱི་ཐོག་ནས། རྒྱལ་སྤྱིའི་ནང་གི་འཇིགས་སྐུལ་དྲག་སྤྱོད་པའི་དཀའ་ངལ་སེལ་སྲིད་པ་དང་། དེ་བཞིན་བྱང་ཀོ་རི་ཡ་དང་ཨི་རན་གྱི་རྡུལ་ཕྲན་དཀའ་རྙོག་ཡང་སེལ་ཐུབ་སྲིད་པའི་སྐོར་གསུངས་ཡོད་པ་དང་སྦྲགས། པེ་རིས་ནང་ལ་བཞག་པའི་གནམ་གཤིས་འགྱུར་ལྡོག་གི་གྲོས་ཆོད་ནས། ཨ་རིས་ཕྱིར་འཐེན་གནང་བ་དེ་ལ་བསྐྱར་དུ་དགོངས་པ་བཞེས་དགོས་པའི་སྔོན་བརྡ་ཡང་བཏང་གནང་ཡོད་འདུག་ཧྥ་རན་སིའི་སྲིད་འཛིན་མེ་ཀྲོན་མཆོག་ད་ལན་ཨ་རིའི་ནང་དུ་ཕེབས་པ་དེ་ནི་སྐུ་ཞབས་ཌོ་ནལ་ཏྲམ་མཆོག་ཨ་རིའི་སྲིད་འཛིན་གྱི་ཐུགས་འགན་བཞེས་པའི་རྗེས་སུ་ཁོང་ཨ་རིའི་ནང་ལ་ཕེབས་པ་ད་ལན་ཐོག་མ་དེ་ཡིན་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཕྱི་དྲོ་ཨ་རིའི་སྲིད་འཛིན་ཕོ་བྲང་ནང་ལ་སྲིད་འཛིན་མཆོག་གིས་ཧྥ་རན་སི་སྲིད་འཛིན་མཆོག་ལ་ཆེ་བསྟོད་ཀྱི་གསོལ་སྟོན་གྲ་རྒྱས་ཤིག་བཤམས་ཡོད་པ་དང་། སྐུ་མགྲོན་མཐོ་རིམ་མི་སྣ་150་ཙམ་ཕེབས་ཡོད་ཀྱང་། དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མིར་མགྲོན་འབོད་ཞུས་མེད་པ་དང་། དེ་ནི་དེ་སྔའི་སྲོལ་རྒྱུན་ལ་སྲིད་འཛིན་ཀྲམ་མཆོག་གིས་འགྱུར་བ་བཏང་བ་ཞིག་ཡིན་པ་རེད། འོན་ཀྱང་དམངས་གཙོ་ཚོགས་པ་ནས་ཡིན་པ་ལུ་ཛི་ཡ་ན་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཇོན་བེལ་ཨིར་ཝར་ལགས་གསོལ་སྟོན་དུ་ཕེབས་ཡོད་འདུག་ཧྥ་རན་སིའི་སྲིད་འཛིན་ཨི་མོ་ནུ་ཨེལ་མེ་ཀྲོན་མཆོག་ཨ་རིའི་ནང་ལ་ཉི་མ་གསུམ་རིང་བཞུགས་རྒྱུན་རིང་ལ་གཙོ་བོ་ཡུལ་གྲུ་གཉིས་ཀྱི་མཐུན་སྒྲིལ་ཡར་རྒྱས་གཏོང་ཕྱོགས་དང་། ཕན་ཚུན་མནའ་འབྲེལ་གྱི་ཐོག་ནས་རྒྱལ་སྤྱིའི་དཀའ་རྙོག་རྣམས་སེལ་ཐབས་སྐོར་ལ་གྲོས་མོལ་གནང་བཞིན་པའི་གནས་ཚུལ་འདུག། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། ཐེངས་འདིའི་ཤེས་ཡོན་སློབ་གསོའི་ལེ་ཚན་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་དམ་པ་སྐུ་ཞབས་ལཱལ་བྷ་དུར་ཤཱ་སྟྲི་མཆོག་གི་མཚན་ཐོག་གི་འཛིན་སྐྱོང་སློབ་གཉེར་ཁང་གི་2018་ལོའི་བསླབ་པ་མཐར་སོན་མཛད་སྒོའི་ཐོག་བཀའ་སློབ་སྩལ་གནང་པའི་སྙིང་དོན་ཁག་རིག་ལྡན་སྒྲོལ་མ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། Firstly, you, as a result of hard work for study, so I want to express my congratulations. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཉེ་དུས་ཟླ་བ་འདིའི་ཚེས་23་ཉིན་རྒྱ་གར་རྒྱལ་ས་ལྡི་ལིའི་ནང་ཡོད་པའི་ལཱལ་བྷ་དུར་ཤཱ་སྟྲི་འཛིན་སྐྱོང་སློབ་གཉེར་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོའི་ཐོག་ཆིབས་བསྒྱུར་གྱིས་གྲུབ་འབྲས་གཟེངས་སུ་ཐོན་པའི་སློབ་མ་རྣམས་ལ་གསེར་གྱི་རྟགས་མ་དང་སློབ་ཐོན་ལག་འཁྱེར་གསོལ་སྩལ་བཀའ་དྲིན་ཆེ་གནང་མཛད་པའི་སྐབས། སློབ་ཕྲུག་ཚོར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གསུང་གནང་མཛད་པ་དང་། ཤེས་ཡོན་སློབ་ཁྲིད་བྱས་པ་ཙམ་གྱིས་ནང་སེམས་ཀྱི་ཞི་བདེ་གོང་འཕེལ་འགྲོ་ཐུབ་རྒྱུའི་འགན་སྲུང་ཐུབ་རྒྱུ་མིན་ཅིང་། དེང་དུས་ཀྱི་ཤེས་ཡོན་སློབ་གསོ་སྤྲོད་སྟངས་ཀྱི་ནང་ནང་སེམས་ཀྱི་ཞི་བདེ་གོང་འཕེལ་གཏོང་ཐབས་ཀྱི་ཤེས་བྱའི་ཐོག་མ་འདང་བའི་ཞན་ཆ་ཡོད་པར་བརྟེན། རྒྱ་གར་གྱི་ན་གཞོན་སློབ་ཕྲུག་ཚོས་དེའི་ཐོག་དོ་སྣང་ཆེ་ཙམ་བྱེད་དགོས་པའི་སྐོར་བཀའ་གནང་འདུག། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་ཡུལ་འདི་ནི་འཛམ་གླིང་གི་མི་འབོར་མང་ཤོས་ཀྱི་དམངས་གཙོའི་རྒྱལ་ཁབ་ཞིག་ཡིན་པའི་ཐོག་ཆོས་ལུགས་འདྲ་མིན་ཡོད་པ་ཚང་མ་ཞི་མཐུན་མཉམ་གནས་ཀྱི་ངང་གནས་བཞིན་ཡོད་སྟབས། རྒྱ་གར་ནི་འཛམ་གླིང་ཡོངས་ཀྱི་མིག་དཔེར་འོས་པ་ཞིག་ཆགས་ཡོད་པའི་སྐོར་བཀའ་འདི་ལྟར་གནང་འདུག། That this mere knowledge, no guarantee to bring inner peace. Modern education not adequate to bring inner peace. In this country, over 3,000 years, is a knowledge about the inner world there. ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནའ་རབས་སྲོལ་རྒྱུན་དུ་ནང་གི་ཤེས་རྒྱུད་དང་འབྲེལ་བའི་ཡོན་ཏན་གོང་མཐོར་གཏོང་ཐབས་ཆེད་འབད་བརྩོན་ཤུགས་ཆེ་གནང་ཡོད་སྟབས། ལོ་ངོ་3000་ལྷག་ཙམ་གྱི་རིང་རྒྱ་གར་གྱི་ལྟ་གྲུབ་སྨྲ་བའི་མཁས་པ་ཚོས་བློའི་རྣམ་གཞག་དང་། བྱེད་ལས། ཉོན་མོངས་པའི་བློར་གཉེན་པོ་བསྟེན་ཕྱོགས་སོགས་ལ་བརྡར་ཤ་བཅད་གནང་སྟེ། བསམ་བློའི་ཚན་རིག་གི་གནས་ཚད་ཧ་ཅང་མཐོན་པོར་སླེབས་ཡོད་པ་རེད། སྟོན་པ་ཤཱཀྱ་ཐུབ་པས་བདག་མེད་པའི་ལྟ་བ་གཏན་ལ་ཕབ་གནང་བ་དང་། དེ་ལ་སྐབས་དེ་དུས་ནས་འདོད་མཁན་དང་མི་འདོད་མཁན་ཡོད་པ་མ་ཟད། འདོད་མཁན་དང་མི་འདོད་མཁན་གྱི་བར་དུ་ཡང་རྩོད་པ་ཤུགས་ཆེན་པོ་བྱུང་ཡོད་རེད་ཅེས་སོགས། རེ་དོགས་དང་རྣམ་རྟོག་སོགས་ལ་བརྟེན་ནས་སེམས་འཁྲུག་པ་དང་སེམས་འཁྲུག་པའི་ཆགས་སྡང་གི་བློ་སྐྱེས་ཏེ་རྙོག་དྲ་ཡོང་གི་ཡོད་པའི་སྐོར་བཀའ་གནང་འདུག། Now, my point is, this real troublemaker is our destructive emotion. Whether we should like it or not, we have to deal with this emotion which creates a lot of problem. Global level, national level, family level, individual level. So therefore, now the 1,000-year-old India's tradition, you see, practice of shamatha, practice of vipassana, these are method to tackle our emotion. So now, modern Indian student, you should not content the existing education system. Or even you become doctor or highly educated sort of person, PhD, but still emotion there. སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་རྒྱ་གར་གྱི་སློབ་ཕྲུག་ཚོ་དེང་སང་གི་ཤེས་ཡོན་ལམ་ལུགས་ལ་འདོད་པ་ཁེངས་ནས་མ་བསྡད་པར། སྨན་པ་དང་ཤེས་ཡོན་ཅན་ག་ཚད་མཐོ་པོ་ཆགས་པ་ཡིན་ནའི་ཉོན་མོངས་པའི་བློ་དེ་ཚང་མར་ཡོད་དུས། ཀླད་པ་གསོས་པ་ཡོད་པའི་གཞོན་སྐྱེས་ཚོས་དེང་དུས་ཤེས་ཡོན་དང་ གནའ་བོའི་རྒྱ་གར་གྱི་སེམས་ཀྱི་ཤེས་བྱ་གཉིས་ཟུང་འབྲེལ་གྱི་ཐོག་ནས་ཆོས་ལ་བརྟེན་མི་དགོས་པའི་བཟང་སྤྱོད་གོང་འཕེལ་ཐད་དོ་སྣང་ཆེ་ཙམ་བྱ་དགོས་པའི་སློབ་སྟོན་བཀའ་དྲིན་ཆེ་གནང་མཛད་འདུག། Mind or emotion, then most important how to tackle these emotion. Strictly secular way. Please pay more attention. ད་ལྟ་ཡོད་བཞིན་པའི་ཤེས་ཡོན་སློབ་གསོའི་ལམ་ལུགས་དེ་བཞིན་ཕྱིའི་དངོས་པོའི་རིན་ཐང་ལ་རྩ་ཆེ་བར་བརྩི་བཞིན་ཡོད་པར་བརྟེན། ལམ་ལུགས་དེའི་ཐོག་ནས་མི་ཚང་མ་དངོས་པོ་ཡར་རྒྱས་ལ་དགའ་མཁན་དང་དངོས་གཙོ་སྨྲ་བའི་མི་ཚེ་དང་སྤྱི་ཚོགས་ཀྱི་ཕྱོགས་སུ་བསྐྱོད་བཞིན་ཡོད་པ་གོང་ས་མཆོག་གིས་བཀའ་གནང་བ་དང་ཆབས་ཅིག་དེང་དུས་ཤེས་ཡོན་གྱིས་སེམས་ཀྱི་ཞི་བདེ་བསྐྲུན་ཐུབ་པའི་འགན་ལེན་བྱེད་ཐུབ་ཀྱི་མེད་པར་བརྟེན། རྒྱ་གར་གྱི་གནའ་རབས་ལེགས་བྱང་གི་ནང་སེམས་ཀྱི་རྣམ་གཞག་ཕྱུག་པོ་ཡོད་པ་དེ་ཚོར་སློབ་སྦྱོང་མཐིལ་ཕྱིན་པ་བྱས་ཏེ་དོ་སྣང་བྱེད་དགོས་གལ་ཆེ་ཡིན་པ་འདི་ལྟར་བཀའ་གནང་འདུག། Firstly, existing education very much oriented about material value. So through that education, eventually we create materialistic life, materialistic culture, materialistic society. I think now that must change if we want happy humanity. The existing education alone, no guarantee. Firstly, to build inner peace. Always look material value, and then internal level also, you see, we simply, you see, concerned about sensorial level དེང་སང་གི་དུས་ཚོད་དེར་མིའི་སེམས་ནང་རེ་དོགས་དང་རྣམ་རྟོག་སོགས་ལ་བརྟེན་ནས་སེམས་འཁྲུག་པ་དང་སེམས་འཁྲུག་པའི་ཆགས་སྡང་གི་བློ་སྐྱེས་ཏེ་རྙོག་དྲ་ཡོང་བཞིན་ཡོད་པ། རྙོག་དྲའི་རྩ་བ་ནི་ཉོན་མོངས་ཀྱི་བློ་ཡིན་པས་ཆུང་བ་ཁྱིམ་ཚང་ནས་ཆེ་བ་རྒྱལ་ཁབ་ཀྱི་བར་དང་། མདོར་ན་འཛམ་གླིང་སྤྱིའི་དཀའ་རྙོག་གི་འབྱུང་རྩ་ནི་ཉོན་མོངས་ཀྱི་བློ་ཡིན་པ་དང་། དཀའ་ངལ་དེ་དག་སེལ་རྒྱུར་རྒྱ་གར་སྲོལ་རྒྱུན་བློའི་རྣམ་གཞག་དང་བྱེད་ལས་སྐོར་གྱི་ལེགས་བཤད་དེ་དག་ཧ་ཅང་འབྲེལ་བ་ཆེན་པོ་ཆགས་ཡོད་པའི་སྐོར་བཀའ་གནང་འདུག། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསླབ་པ་མཐར་སོན་གྱི་སློབ་ཕྲུག་ཚོར། བསླབ་པ་མཐར་སོན་ནས་འབུམ་རམས་པའི་ལག་འཁྱེར་ཐོབ་ཀྱང་མི་ཡིན་ཕྱིན་སེམས་ཚོར་ཡོད་པ་དང་། དེར་བརྟེན་དེང་དུས་ཤེས་ཡོན་རྐྱང་པས་མི་ཆོག་པར་རྒྱ་གར་རང་གི་གནའ་རབས་ཀྱི་ལེགས་བཤད་དེ་དག་ལ་ཡང་ངེས་པར་དུ་དོ་སྣང་སྤྲོད་དགོས་པའི་སྐོར་བཀའ་གནང་འདུག། Now, 1000-year-old India's tradition, you see, firstly, full of knowledge about chit, mind. With that, this country, you have the tradition with fuller knowledge about emotion, about mind, about emotion. Then also you see have the knowledge how to tackle emotion. ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སློབ་ཕྲུག་ཚོར་དེང་དུས་ཤེས་ཡོན་རྐྱང་པས་སེམས་ཞི་བདེ་བག་ཕེབས་ལྡན་པ་ཞིག་ཡོང་ཐབས་མེད། བློ་སྦྱོང་གི་ལམ་ནས་ཁོང་ཁྲོ་ཆུང་དུ་གཏོང་ཐུབ་རྒྱུ་དང་། ཡང་བློ་སྦྱོང་བྱས་པའི་བརྒྱུད་མིའི་སེམས་རྒྱུད་བཟང་དུ་བཏང་སྟེ། བྱམས་བརྩེ་དང་སེམས་བཟང་ཅན་གྱི་མི་མང་པོ་བཟོ་ཐུབ་རྒྱུ་ཡིན་པའི་སྐོར་བཀའ་གནང་སྟེ། དེང་དུས་ཤེས་ཡོན་དང་ལྷག་པར་དུ་འཕྲུལ་རིག་གི་ཤེས་བྱ་དེ་དག་ཐོག་བློའི་རྣམ་གཞག་དང་བྱེད་ལས་སོགས་ལ་དོ་སྣང་སྤྲོད་དགོས་པའི་སྐོར་བཀའ་གནང་འདུག། Through training of mind, we can definitely reduce anger. Through training, we can really create kind human being, loving kind human being. Potential there from childhood, from birth. Now, with that potential, now education help our brain to realize important. དེ་འདྲ་བྱུང་བ་ཡིན་ན་འཛམ་གླིང་དེ་བདེ་སྐྱིད་ཕུན་སུམ་ཚོགས་པ་ཞིག་ཡོང་ཐུབ་རྒྱུ་དང་། ལས་འགན་དེ་རྒྱ་གར་བ་གཞོན་སྐྱེས་ཚོར་ཡོད་རེད་ཅེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་གནང་མཛད་འདུག། ལཱལ་བྷ་དུར་ཤཱ་སྟྲི་འཛིན་སྐྱོང་སློབ་གཉེར་ཁང་གི་ངེས་སྟོན་པ་སློབ་དཔོན་ཌི་ཀེ་ཤི་རི་ཝཱ་སི་ཏ་ཝ་ཡིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེངས་འདིའི་ལྷན་ཚོགས་ཐོག་ཆིབས་བསྒྱུར་བསྐྱངས་ཏེ་བཀའ་སློབ་གནང་བ་དེ་ལྷན་ཚོགས་དེའི་གཟི་བརྗིད་དང་ནམ་ཡང་བརྗེད་དཀའ་བའི་རྩ་ཆེའི་ཉིན་མོ་ཞིག་ཆགས་ཡོད་པ་གསུངས་འདུག། His Holiness says he has three major commitments in life: promoting human values, creating inter-religious harmony, and understanding and speaking on behalf of his people. ཁོང་གིས་གསུངས་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་དམ་བཅའ་ཆེན་པོ་གསུམ་ཡོད་པའི་ནང་ནས་འགྲོ་བ་མིའི་རིན་ཐང་གོང་འཕེལ་དང་ཆོས་ལུགས་ཕན་ཚུན་བར་འཆམ་མཐུན། དེ་བཞིན་གོང་ས་མཆོག་གི་ཡུལ་དང་མི་མང་བོད་པ་ཚོའི་བདེ་རྩའི་ཆེད་ཕྱག་ལས་གནང་གི་ཡོད་པར་བསྔགས་བརྗོད་ཞུས་པ་དང་སྦྲགས། གོང་ས་མཆོག་གི་ཞི་བདེ་གོང་འཕེལ་གྱི་མཛད་རྗེས་ལ་ངོས་འཛིན་ཞུ་སླད། 1989ལོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཡོད་པའི་སྐོར། སློབ་གཉེར་ཁང་གི་ངེས་སྟོན་པ་སྐུ་ཞབས་ཌི་ཀེ་ཤི་རི་ཝཱས་ཏ་ཝ་ཡིས་འགྲེལ་བརྗོད་གནང་འདུག། དེ་བཞིན་སློབ་གཉེར་ཁང་དེའི་འགན་འཛིན་རྒྱ་གར་གྱི་སྲིད་བློན་ཟུར་པ་ལཱལ་བྷ་དུར་ཤཱ་སྟི་རི་མཆོག་གི་སྲས་ཨ་ནིལ་ཤཱ་སྟི་རི་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསླབ་པ་མཐར་སོན་གྱི་མཛད་སྒོའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པར་ལེགས་གསོའི་དྲན་རྟེན་ཞིག་ཀྱང་ཕུལ་ཡོད་པ་རེད། གོང་དུ་གསན་པའི་ཤེས་ཡོན་སློབ་གསོའི་ལེ་ཚན་དེའི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཧོར་གཙང་འཇིགས་མེད་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2017ལོའི་ཟླ་བ་12པའི་ཚེས་14ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གིས་ཆེད་འཛུགས་གནང་བའི་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་ལེགས་གྲུབ་ཀྱི་དབུ་འབྱེད་མཛད་སྒོའི་ཐོག་གནང་བའི་བཀའ་སློབ་ཚན་པ་མཐའ་མ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། སྤྱི་ལོའི་དུས་རབས་20པ་ནི་འཛམ་གླིང་གི་རྒྱལ་ཁབ་ཁག་གི་ས་ཁྱོན་བདག་དབང་བསྐྱར་བགོས་བྱས་ཏེ། སྤྱི་ཚོགས་ཧྲིལ་བོ་ལ་གཡོ་འཁྱོམ་དྲག་ཏུ་འཁོད་བཞིན་པའི་དུས་སྐབས་ཤིག་ཡིན་ལ། དམར་ཤོག་དང་དམངས་གཙོ་སོགས་ཆོས་ལུགས་དང་ཆབ་སྲིད་ཀྱི་ལྟ་གྲུབ་འགལ་ཟླ་ཡིས་གཡོ་འཁྱོམ་ཆེན་པོ་བརྡོལ་བའི་དུས་སྐབས་ཤིག་ཀྱང་ཡིན་པས། སྐབས་དེ་དག་གི་རང་ཅག་གི་ཆོས་བྱེད་མི་སྣ་ཚོས་བོད་ཀྱི་ཆོས་སྲིད་རིག་གནས་དང་བཅས་པ་ལ་སྟངས་འཛིན་གནང་གི་ཡོད་སྟབས། སྤྱི་ལོ་1949ལོ་ནས་གཞུང་ས་དགའ་ལྡན་ཕོ་བྲང་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གཉིས་ལ་འགྲོ་འོང་དང་འབྲེལ་ལམ་སྣ་ཚོགས་བྱུང་བ་བརྒྱུད་ནས། སྤྱི་ལོ་1951ལོར་ཆིངས་ཡིག་དོན་ཚན་17བཞག་པ་དང་། སྤྱི་ལོ་1954ལོར་གོང་ས་རྒྱལ་དབང་མཆོག་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྣམ་གཉིས་གཙོས་པའི་བོད་ཀྱི་ས་གནས་ཁག་གི་བླ་ཆེན་དང་མི་ཆེན་མང་པོ་ཞིག་ལོ་དེར་འཚོགས་རྒྱུ་ཡིན་པའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ལ་འཇུག་ཕྱིར་པེ་ཅིན་དུ་ཕེབས་དགོས་བྱུང་བ་དང་། གོང་ས་རྒྱལ་དབང་མཆོག་ཀྱང་པེ་ཅིན་དུ་ཆིབས་བསྒྱུར་གནང་སྟེ། ཁོང་པེ་ཅིན་དུ་བཞུགས་པའི་རིང་ལ། སྐབས་དེའི་རྒྱ་ནག་གི་སྲིད་འཛིན་མའོ་ཙེ་ཏུང་ལ་སྤྱི་སྒེར་གཉིས་ཐོག་ནས་མཇལ་འཕྲད་ཡང་ཡང་གནང་བ་དང་། ཕན་ཚུན་བར་སྦ་གསང་མེད་པའི་བཀའ་མོལ་ལྷུག་པོ་གནང་བའི་གོ་སྐབས་ཡང་ཡང་ཤར་ཡོད། འོན་ཀྱང་སྲིད་འཛིན་མའོ་ཙེ་ཏུང་གིས་གོང་ས་མཆོག་ཀྲུང་ནན་ཧའེ་ཞེས་པའི་བཞུགས་ཤག་ཏུ་འབོད་འགུག་བྱས་ཏེ། ཁོ་རང་གི་འཇིག་རྟེན་ལྟ་སྟངས་ཀྱི་ཐོག་ནས་གོང་ས་མཆོག་ལ་གཞེན་སྐུལ་ཅིག་ཞུས་པ་ནི། རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་པ་བཞེས་ཕྱོགས་དེ་ཚན་རིག་དང་མཐུན་པའི་བསམ་བློ་ཞིག་ཡིན་ན་ཡང་། ཆོས་ལུགས་ནི་དུག་ཡིན་པའི་དབང་གིས་ཚན་རིག་གི་བསམ་བློ་དང་དུག་ཅན་གྱི་བསམ་བློ་གཉིས་གཞི་གཅིག་གི་སྟེང་དུ་གནས་མི་འོས་པའི་སྐུལ་མ་ཞིག་དང་། དངོས་ཡོད་གནས་ཚུལ་ལ་མཐུན་གྱི་ཡོད་མེད་ལ་ལྟོས་པ་མེད་པར། ཚན་རིག་དང་ཆོས་ལུགས་གཉིས་ལྷན་ཅིག་ཏུ་གནས་ཐབས་མེད་པའི་གཞི་རྩའི་ཆོས་ཉིད་ལ་སྡོམ་ཚིག་བཞག་པ་ཞིག་ཡིན། ང་པེ་ཅིན་དུ་བསྡད་པའི་ཉི་མ་མཐའ་མ་དེ་ལིའུ་ཧྲའོ་ཅེ་གིས་དབུ་ཁྲིད་ནས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཨ་ནི་རྒྱུན་ལས་ཚོགས་བྱས། ང་ད་རྒྱུན་ལས་ཀྱི་ཧྥུའུ་ཡོན་ཀྲང་ཆགས་བསྡད་ཡོད་རེད་པ། ང་ཚོགས་འདུ་ལ་སླེབས་བསྡད་ཡོད། ཚོགས་འདུ་འདུག་བསྡད་དུས་ཙ་ནས་མི་སྣ་ཡང་ཨ་ནི་དེ་ལས་བྱེད་པ་ཅིག་ཁ་ཐུག་ལ་ངའི་རྩ་ལ་ཡོང་བྱས། མའོ་ཙེ་ཏུང་ཕ་གིའི་ཀྲུང་ནན་ཧའེ་དེ་ཁྲིད་ད་ག་ཡོད་རེད། མའོ་ཙེ་ཏུང་ཕ་གིའི་ཀྲུང་ནན་ཧའེ་ལ་ཡ་སྒུག་བཞུགས་ཡོད། ང་ལམ་སང་ཡོང་རོགས་བྱེད་ཟེར། ཨ་ནི་ང་དེ་ཚོགས་འདུ་བསྡད་དེ་ཡོད་རེད། དེ་འདྲ་ཡིན་དུས་ངས་ལིའུ་ཧྲའོ་ཅེ་ལ་ཞུ་རོགས་བྱེད་ཟེར་ལབ་ཡིན། ཨ་ནི་མི་དེ་ལིའུ་ཧྲའོ་ཅེ་ལ་ཞུས་སོང་། ལིའུ་ཧྲའོ་ཅེ་ལ་ཞུས་ནས་ལིའུ་ཧྲའོ་ཅེ་གིས་ལམ་སང་ད་ལམ་སང་རྒྱུགས་ལམ་སང་རྒྱུགས་ཟེར་ནས་འོ་བཤད་སོང་། ང་ཕ་གིའི་མའོ་ཙེ་ཏུང་རྩར་ཕ་གིར་ཕྱིན་པ་རེད། ཨ་ནི་མའོ་ཙེ་ཏུང་ཕ་གིར་སྒུག་བཞུགས་ཤག་ཨ་ནི་སྐད་ཆ་རུ་ཆུ་ཚོད་ཕལ་ཆེར་གཅིག་གཉིས་ཤིག་བཤད་བསྡད་པ་རེད། བསླབ་བྱ་ཡག་པོ་ཞེ་པོ་ཅིག་བརྒྱབ་བྱུང་ང་། ད་བོད་ལ་ཡར་སླེབས་ཚར་སོང་ན་ཅིག་རྒྱ་ཆེའི་མི་མང་གི་འགོ་ཁྲིད་དང་ཅིག་རྒྱ་ཆེའི་མི་མང་གི་བསམ་ཚུལ་ཡར་གླེང་ནས་ཨོ་དེ་འདྲ་གི་ཐོག་ནས་ཐག་གཅོད་བྱེད་སྟངས་དེ་འདྲ་མང་པོ་བཤད་སོང་། ཨ་ནི་མའོ་ཙེ་ཏུང་རང་དང་ཐད་ཀར་ང་ཅིག་འབྲེལ་བ་ཅིག་བཙུགས་དགོས་འདུག་བྱས་ནས་བྱམས་པོ་ཞེ་དྲག་བྱས་སོང་། དངོས་གནས་བསླབ་བྱ་ཕན་ཐོགས་པ་དེ་འདྲ་རེད་ད། ཨ་ནི་གཞུག་གུ་དེ། ཨ་ནི་མའོ་ཙེ་ཏུང་ཨ་ནི་རྐུབ་བཀྱག་རིང་པོ་སྒང་ལ་ཡོད་རེད། ཨ་ནི་ཚུར་ངའི་འཁྲིས་དེ་ཚུར་ཡོང་བྱས། ཨ་ནི་ང་ཡ་ཨ་ནི་ཁྱེད་རང་གི་བསམ་བློ་གཏོང་སྟངས་འདི་ཨ་ནི་ཚན་རིག་གི་བསམ་བློ་གཏོང་སྟངས་རེད་ཤག་ཚན་རིག་པའི་བསམ་བློ་གཏོང་སྟངས་རེད་ཤག་དེ་འདྲ་ཡིན་དུས་ཆོས་ཟེར་མཁན་དེ་དུག་རེད་ད་ཟེར་ང་དེ་བཤད་སོང་། བྱས་ཙང་མའོ་ཙེ་ཏུང་བསམ་བློའི་ནང་ལ་ཡ་ཚན་རིག་དང་ཆོས་མཉམ་དུ་འགྲོ་གི་མེད་བསྡད་པ་ཅིག་མཐོང་བསྡད་ཀྱི་ཡོད་རེད་པ་ད། མའོ་ཙེ་ཏུང་གིས་ཆོས་དུག་རེད་ཟེར་ཙང་ནི་ང་རང་ཏོག་ཙམ་ཚ་བོ་བྱས་བྱུང་། རེད་པ། ངས་མའོ་ཙེ་ཏུང་ཕར་གདོང་ཁ་ཐུག་ལ་མ་བསྟན། ང་རང་ཟིན་བྲིས་བརྒྱབ་བྱས། གདོང་དེ་ཕར་འདུག་སྦས་སྦས་བཟོ་བྱས་བྱས་དེ་འདྲ་བྱས་ཡིན། བྱས་ཙང་དེ་ངས་ལབ་ཡག་དེ་ཡིན། མའོ་ཙེ་ཏུང་གི་བསམ་བློའི་ནང་ལ་ཡང་ཚན་རིག་དང་ཆོས་མཉམ་དུ་འགྲོ་གི་མ་རེད་བསམ་པའི་བསམ་བློ་གཅིག་ཡོད་བསྡད་པ་རེད་ད། རེད་པ། ཨ་ནི་སྤྱི་ལོ་1960འི་ནང་དུ་བ་ད་རང་སྐྱོང་ལྗོངས་ཀྱི་ཨ་ནི་ཡིག་ཆ་ཞིག་བཏོན་བྱས། ཁ་སང་མ་ཞིག་ངས་ལབ་པ་ཡིན་པ། ཨ་ནི་བོད་ཀྱི་མི་ཚོ་རྨོངས་དད་ཚ་པོ་ཞེ་དྲག་རེད། ཨ་ནི་རྨོངས་དད་དེ་མེད་པ་བཟོ་ཡག་གི་འབད་རྩོལ་དམིགས་བསལ་གྱི་དགོས་མ་རེད། ག་རེ་ཟེར་ན་ཨ་ནི་དེང་དུས་ཀྱི་ཚན་རིག་གི་ཨ་ནི་ཤེས་ཚད་ཡར་རྒྱས་ཕྱིན་པ་ཡིན་ན་ཨ་ནི་རྨོངས་དད་རང་བཞིན་གྱིས་ཡལ་འགྲོ་གི་རེད་ཟེར་ནས་དེ་འདྲའི་ཡིག་ཆ་ཞིག་ཐོན་སོང་ཨ། 60འི་ནང་དུ་བ་རེད། ད་60ནས་70 80 90 ད་2010 ད་2017སྒང་སླེབས་བསྡད་པ་རེད། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་20བའི་ལོ་རབས་60འི་ནང་རྒྱ་ནག་གཞུང་ཕྱོགས་ནས་ཡིག་ཆ་བཀྲམ་པའི་ནང་དུ། བོད་ཡུལ་གྱི་སྤྱི་ཚོགས་ནི་རྨོངས་དད་ཤུགས་ཆེན་ཁྱབ་གདལ་དུ་ཕྱིན་པའི་སྤྱི་ཚོགས་ཤིག་ཡིན་ན་ཡང་། གཞུང་འབྲེལ་གྱིས་ཆེད་དུ་མངགས་ནས་ཆོས་ལུགས་དང་རྨོངས་དད་རྩ་མེད་ཀྱི་ལས་འགུལ་སྤེལ་དགོས་དོན་མེད་པར། སྤྱི་ཚོགས་ཧྲིལ་བོར་ཚན་རིག་གི་ཤེས་བྱ་ཡར་རྒྱས་སུ་བཏང་ན། རང་བཞིན་གྱིས་ཆོས་ལུགས་དང་རྨོངས་དད་མེད་པ་ཆགས་རྒྱུ་ཡིན་པའི་ཚོད་དཔག་བྱས་འདུག་པ་དེའི་བསམ་བློའི་རྒྱབ་ལྗོངས་ངོ་མ་ནི། ཚན་རིག་དང་ཆོས་ལུགས་གཉིས་ཧ་ལམ་ལྷན་ཅིག་མི་གནས་འགལ་གྱི་དངོས་འགལ་ལྟ་བུ་ཞིག་ཏུ་ངོས་འཛིན་བྱས་འདུག་པ་དེ་ཡིན། ཡིན་ན་ཡང་། དུས་རབས་20བའི་དུས་མཇུག་དང་21པའི་དུས་འགོར་སླེབས་ནས་ཡོང་སྐབས། དེང་རབས་ཚན་རིག་པའི་སྡེ་ཁག་གིས་ནང་པའི་ཆོས་ལུགས་རྩ་མེད་དུ་གཏོང་རྒྱུའི་ཚབ་ལ། ནང་ཆོས་ལ་དོ་སྣང་གསར་བ་ཞིག་སླེབས་ཏེ། ད་ལྟ་གོང་ས་རྒྱལ་དབང་མཆོག་གིས་དབུ་དྲངས་ཏེ། རྒྱ་བོད་འབྲུག་གསུམ་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་བརྒྱུད་ནང་བསྟན་གྱི་དགེ་འདུན་པ་དང་། ནུབ་ཕྱོགས་ཚན་རིག་པ་མཉམ་འབྲེལ་གྱིས་སེམས་ཁམས་ཚེ་སྲོག་གི་ཚོགས་འདུ་ཡང་ཡང་འཚོགས་ཏེ། ཀླད་པ་དང་རྣམ་ཤེས་སོགས་དཀའ་གནད་ལས་འཕྲོས་ཏེ་བགྲོ་གླེང་གནང་གི་ཡོད་པ་དང་། བགྲོ་གླེང་དེ་དག་བརྒྱུད་ནས་ཚན་རིག་པ་རྣམས་ཀྱིས་གསར་རྙེད་བྱུང་བ་ནི། བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་གཞིའི་གནས་ལུགས་དང་ལམ་གྱི་བགྲོད་ཚུལ་བཤད་པའི་དོན་དག་མང་པོ་ཞིག་ཚན་རིག་གི་རང་བཞིན་ལྡན་པ་ཞིག་ཡིན་པ་གསར་རྟོགས་བྱུང་བ་དེ་ཡིན་ལ། ལྷག་པར་དུ་སེམས་ཁམས་ཀྱི་རྣམ་གཞག་ཕྲ་ཤོས་གཏན་ལ་ཕབ་པ་དང་། བརྟེན་ནས་འབྱུང་བ་དང་། ལྟོས་ནས་གྲུབ་པ་སོགས་ལྟ་གྲུབ་ཀྱི་རྣམ་གཞག་བཤད་པ་དེ་དག་ཀྱང་ཚན་རིག་གི་རང་བཞིན་ལྡན་པ་ཞིག་ཡིན། དེ་བཞིན་དུ། ནང་བསྟན་ཆོས་གཞུང་ནས་གསུངས་པའི་དོན་དག་ཁག་ཅིག་ནི། ཚན་རིག་གི་བཤད་དོན་དང་མཐུན་གྱི་ཡོད་མེད་ལ་ལྟོས་པ་མེད་པར། མངོན་སུམ་ལ་བསྙོན་དགོས་པ་སྐོར་ཞིག་འབྱུང་གི་ཡོད་པ་དེ་ཚོ་ནི། ང་ཚོས་མུ་མཐུད་ནས་ཨུ་ཚུགས་བརྒྱབ་སྟེ་ཡོང་བ་ཞིག་མིན་པར། དཔེར་ན་མངོན་པ་མཛོད་དུ། འཇིག་རྟེན་ཆགས་སྟངས་ལས་འཕྲོས་ཏེ། རིའི་རྒྱལ་པོ་རི་རབ་སོགས་གསུངས་པ་དེ་རིགས་ནི། མངོན་སུམ་ལ་སྣང་དགོས་པ་གང་ཞིག་སྣང་ཡུལ་དུ་མེད་པར་གྱུར་ན། མུ་མཐུད་ནས་ཡོད་པའི་སྒྲུབ་བྱེད་འགོད་པའི་ངལ་བ་བསྟེན་དགོས་དོན་མེད་པ་དེ་ཡིན། ཚན་རིག་ཡར་རྒྱས་ཕྱིན་ནས་ད་ཅིག་སྤྱིར་བཏང་ཆོས་དད་ག་ཡིན་ནི་མེད་ནི་སངས་རྒྱས་པའི་ཆོས་ལ་ཅིག་དེ་དོ་སྣང་གསར་པ་སླེབས་ཡ་ཞིག་མ་གཏོགས་ཤུགས་ཆུང་འགྲོ་གི་མི་འདུག་ག་ཟེར། དེ་འདྲ་ཡིན་དུས་གཞི་རྩའི་ཆ་ནས་སངས་རྒྱས་པའི་ཆོས་འདི་ཚན་རིག་དང་མཐུན་པ་ཅིག་ཆགས་བསྡད་ཡོད་རེད། ད་ད་དུང་ང་རང་ཚོ་ཅིག་གི་སློབ་སྦྱོང་བྱས་ནས་ད་ཨ་ནི་ཚན་རིག་གི་ད་མཐོང་བ་མངོན་གྱུར་གཙོ་བོ་བྱས་ནས་བཤད་ཀྱི་ཡོད་རེད། ད་དེ་ནང་ལ་མ་མཐོང་ཕྱིར་ན་མེད་པ་མིན་གསུངས་ནས་མ་མཐོང་བ་ཙམ་རྒྱུ་མཚན་དུ་བྱས་ནས་མེད་པ་སྒྲུབ་ཐུབ་ཀྱི་མ་རེད། རེད་ད། ཁོ་ཅུང་ཟད་ལྐོག་གྱུར་ད་ཤིན་ཏུ་ལྐོག་གྱུར་བྱས་ནས་ད་དེ་ཚོའི་ཁོ་རྣམ་གཞག་ང་ཚོས་བཤད་ཡ་ཡོད་རེད་བ། ས་དེ་འདྲ་ཡིན་དུས། ད་ཡང་ཚན་རིག་ནས་བཤད་བཤད་པ་པས་མཐོང་བ་མངོན་གྱུར། ཅིག་ང་ཚོ་བོད་ཀྱི་བསྙོན་དུ་མེད་པ་ཞིག་མཐོང་བསྡད་པ་དེ་ཚོའི་གྲས་དེ་ཡང་དཔེར་ན་ངས་ནམ་རྒྱུན་རྟག་པར་བཤད་ཡ་དེ་རེད། འཛམ་བུ་གླིང་ལེབ་ལེབ་རེད། ཨེ་ནི་དབུས་དེ་ལ་ཡ་རི་རབ་ཡོད་རེད། ཨེ་ནི་ཉི་ཟླ་འདུག་རི་རབ་བསྐོར་འགྲོ་གི་ཡོད་རེད་ཟེར་རོ། ཨེ་ནི་ཉི་ཟླ་མཐོ་དམན་དེ་ཚོའི་གྲས་དེ་གཅིག་པ་རུ་ཅིག་གང་བཤད་ཀྱི་ཡོད་རེད། འོ་ད་དེ་ཚོའི་གྲས་དེ་གི་མཐོང་བ་མངོན་གྱུར་ད་དེ་ཁོ་འགལ་ཟླ་དམིགས་པ་རེད་འདུག་ག་ཅིག་ཞིབ་འཇུག་ཞིབ་པོ་བྱས་ཡོང་དུས་ཙང་ནས་དཔེར་ན་ཉི་ཟླའི་ཚད་དེ་ཚོ་ཉི་ཟླ་ལྷུན་པོའི་ཕྱི་ནང་དཔག་ཚད་50ཞིག་ཏུ་བྱས་ཟེར་དུས་དེ་ད་ཁྱོན་ནས་མངོན་སུམ་ལ་བསྙོན་པ་རེད། ཁྱོན་ནས་ཡང་ཡོད་མ་རེད་ཟེར་བ་དེ་འདྲ་ཡིན་དུས་ད་ཅིག་འདི་ཚོའི་གྲས་དེ་ཡང་ང་རང་ཚོས་ད་མུ་སྟེགས་པའི་འདོད་པ་དེ་འདྲ་བཀག་ཡོང་དུས་ཙང་ནས་ཨ་ནི་ དོན་འདི་ཡོད་ན་སྣང་དུ་རུང་བ་ལ་ཨ་ནི་མི་སྣང་བའི་ཕྱིར་ཟེར་ནས་མི་སྣང་མ་ཡིན་པའི་ག་ལ་དེ་སྣང་རུང་མ་ཡིན་པའི་གཏན་ཚིགས་ང་ཚོ་བཀོད་ཀྱི་ཡོད་རེད་པ། ད་ཕར་སྣང་རུང་མ་ཡིན་པའི་གཏན་ཚིགས་བཀོད་ཡ་དེ་ནང་བཞིན་གཅིག་གི་ང་ཚོ་ལ་ཚུར་སྣང་རུང་མ་ཡིན་པ་བཤད་ཡོང་དུས་ཙང་ནས་ད་དེ་ང་ཚོ་ལྐུགས་པ་ཨུ་ཚུགས་བྱེད་ཡ་མི་འདུག་པ། རེད་པ། ཨ་ནི་རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོའི་དབུ་དེ་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་རོ་ཟེར་ནས་མགོ་བཏགས་ཡོད་པ། ཟེར་ད་མཐོང་བ་མངོན་གྱུར་ལ་ང་ཚོ་བསྙོན་དགོས་ཡ་ཅིག་ཁས་བླངས་ན་ཨ་ནི་སྨྲ་བ་པོ་ཚད་མའི་སྐྱེས་བུ་དེ་བས་ཀྱང་ཡོང་གི་མ་རེད་པ་ད། ཤེས་སོང་ང་། ཟེར་དེ་ཚོ་རེད་དེ་ང་ཚོ་དེ་ཤེས་དགོས་ཡ་རེད་ཤག་ཤེས་སོང་ང་། འོ་འདུག་སེ་རེད། ཟེར་བ་ད་དེ་རེད་དེ་ཁྱེད་རང་ཚོ་ཚན་རིག་གི་ཅིག་བརྟག་དཔྱད་དང་འབྲེལ་བའི་ཐོག་ནས་འགྲེལ་བཤད་རོ་ཕར་བརྒྱབ་ནས་དེ་འདྲའི་གི་ད་སློབ་སྦྱོང་བྱས་ཡོད་བསྡད་པ་དེ་གི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དངོས་གནས་དྲང་གནས་ཀྱི་དཔེ་རིགས་པའི་ལམ་ནས་གཏན་ལ་ཕབ་རྒྱུ་ཡོད་མཁན་དེ་ད་ཟུར་རྒྱན་ལ་ཡ་ད་ང་ཚོ་ཞབས་འདེགས་ཀྱི་ཚུལ་དུ་འགྲོ་ཐུབ་ཡ་ཅིག་གི་དེ་ཚང་མས་ཨེ་ནི་དགོངས་པ་བཅང་དགོས་རེད། ད་ག་མིན་འབྲེལ་ཡོད་ཀྱི་ཕྱག་ལས་གནང་མཁན་ཁྱེད་རང་ཚང་མ་ལོག་ཡ་ཨེ་ནི་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། འོ་ཡ། བྱས་ཙང་ངས་རྒྱ་མི་འདི་འདྲ་བཤད་ཀྱི་ཡོད། ཨེ་ནི་མའོ་ཙེ་ཏུང་སྔ་མོ་ང་ཆོས་དུག་རེད་ཟེར་འདི་མའོ་ཙེ་ཏུང་ང་ལབ་མྱོང་། མའོ་ཙེ་ཏུང་དེ་རིང་ཁ་སང་ཡོད་ན། ཕལ་ཆེར་སྤྱིར་ཆོས་དུག་རེད། ཨེ་ནི། དཔལ་ནཱ་ལེནྡྲའི་ཆོས་བརྒྱུད་མ་གཏོགས་པའོ་ཟེར་ནས་ཕལ་ཆེར་ཟེར་ཡག་གི་རེ་བ་ཡོད་རེད། འདུག་བ། སྤྱིར་བཏང་ཆོས་ལུགས་གཞན་དག་ཚོའི་གྲས། ད་དེ་མིན་ཚིག་སྡུག་ཅག་རེ་ཞིག་འདུག་མ་གཏོགས་རྨོངས་དད་རེ་ཞིག་མ་གཏོགས་གང་ཡང་མི་འདུག་ག་རྒྱུ་མཚན་བཤད། དེ་ངས་ངོ་ཤེས་པའི་ཨ་ད་ཡེ་ཤུའི་ཆོས་པ་ཞིག་ཡོད། འཇར་མན་རེད། སྔས་མ་ནས་ངས་ངོ་ཤེས་པ་རེད། ཁོང་ང་དེ་འདྲ་ཟེར་གྱི་འདུག་ཨེ་ནི་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཅིག་ཚན་རིག་གི་སློབ་སྦྱོང་ཡོད་བསྡད་མཁན་མི་ཚོ་ལ་ཡ། འཇིག་རྟེན་བཀོད་པ་པོའི་དཀོན་མཆོག་འགྲེལ་བཤད་རྒྱག་ཞེ་དྲག་ཁག་པོ་འདུག་ས། ནང་པ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་ཞེ་པོ་ཅིག་གི་བློ་ལ་འཇུག་པོ་བྱས་ཡག་པོ་ཞེ་པོ་འདུག་ས། ཁོ་རང་ཡེ་ཤུའི་བླ་མ་ཞིག་རེད། འདི་བདེན་པ་རེད་ད། ས་དེ་འདྲ་ཡིན་དུས་ཨོ་གང་ལྟར་ཨོ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་མ་འོངས་པ་ལ་ཡ་སངས་རྒྱས་པའི་ཆོས་འདི་ཚན་རིག་དང་མཉམ་དུ་འགྲོ་ཐུབ་མཁན། ཚན་རིག་དང་མཐུན་པ། དེ་འདྲའི་ཅིག་གི་ད་གོ་ཆགས་བསྡད་དུས་ཙང་ནས་དེ་ཡང་ང་ཚོ་ནང་པའི་ཆོས་དཔེ་ཡག་གི་ཅིག་གི་མ་རེད། རྒྱ་གར་ལུང་པའི་ནང་ལ་ཆ་བཞག་ན་ཨ་ནི་ནང་པའི་ཆོས་དེ་རྒྱ་གར་གྱི་ཕ་མེས་ཀྱི་ཆོས་བརྒྱུད་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་བོད་པ་ཆ་བཞག་ན་ཕལ་ཆེར་ཕ་མེས་ནས་ད་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་ཆགས་བསྡད་ཡོད་རེད། ད་སོ་སོ་ཕ་མེས་ནས་ཡིན་པ་དེ་ད་དངོས་གནས་ཅིག་པའི་རྒྱུ་མཚན་ལྡན་པ་ཅིག་ད། དུས་རབས་21པའི་ནང་ལ་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་དང་ཚན་རིག་མཉམ་དུ་ལ་ཡ་ད་འགྲོ་ཐུབ་ཡ་ཅིག་གི་ཆོས་ཅིག་ཡིན་པ་དེ་ད་ང་རང་ཚོས་བཟོ་ཐུབ་ཡ་ཅིག་ད་དེའི་སེམས་ལ་ངེས་པ་བྱས་ཤེས་སོང་འདུག་ཅི་ཤོག་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་རིག་ལྡན་སྒྲོལ་མ་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཨེ་རོན། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ལགས་དང་གཡུ་སྒྲོན་གཉིས་ཡིན། གཤམ་ལ་དཔེ་དེབ་སྐྱེད་ཚལ་ཞེས་པའི་ལེ་ཚན་འདི་འཇམ་དཔལ་ཕུན་ཚོགས་ལགས་ཀྱིས་མུ་མཐུད་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ། ད་ལྟ་དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ཆེད་སྒྲིག་ལེ་ཚན་བརྒྱུད་བསྒྲགས་ཞུ་རྒྱུ་དེའི་ནང་། སྤྱི་ཟུར་རྒྱལ་རྩེ་རྣམ་རྒྱལ་དབང་འདུས་ལགས་ཀྱིས་རྩོམ་སྒྲིག་གནང་བའི་ཁ་བྱང་དུ་བོད་རྒྱལ་ཁབ་ཀྱི་ཆབ་སྲིད་དང་འབྲེལ་བའི་དམག་དོན་ལོ་རྒྱུས་ཞེས་པའི་རྩོམ་དེབ་ལས། ལེའུ་11པ་མན་ཇུའི་ལུའུ་ཆུན་རྒྱ་དམར་བོད་སར་བཙན་འཛུལ་དང་མཐར་སྐྲོད་ཅེས་པའི་ལེ་ཚན་གོང་མའི་ཞུ་མཚམས་དུམ་མཚམས་ནས་མུ་མཐུད་ནས་བརྒྱུད་བསྒྲགས་ཞུ་གི་ཡིན། 1929འི་ལོར་གོང་ས་མཆོག་ནས་མདོ་ཁམས་ཞི་དྲག་སེར་སྐྱ་འགོ་དམངས་ཡོངས་ལ་ཆབ་འབངས་མི་སེར་ཐོག་བརྡབ་གསིག་གྲུ་བཞིའི་རིགས་ངོ་ལྐོག་གང་སར་ནམ་ཡང་མི་ཆོག་པ་སོགས་འཁོད་སྦུག་དམ་རྩ་ཚིག་ཇི་ནུས་གང་ཆེ་བསྩལ་ཐོག་ཚུལ་མིན་རིགས་ལ་ཚར་གཅོད་དང་གཞུང་ཞེན་ལྷག་བསམ་བཟང་པོས་མི་སེར་ལ་བྱམས་གཟིགས་ཚུལ་བཞིན་བྱེད་མིར་རྗེས་འཛིན་བདག་རྐྱེན་སོགས་རྒྱལ་ཞེན་དབྱེ་ཞིབ་མཛད་བཞིན་ཡོད་འདུག་དེ་འབྲེལ་བསྟན་སྲིད་ཡར་རྒྱས་གོང་འཕེལ་དང་རང་སྡེ་སྲུང་སྐྱོབ་སླད་ཁྱིམ་མཚེས་རྒྱལ་ཁབ་ཁག་ལ་ཕྱག་བྲིས་གནང་རེས་ཀྱིས་མཚོན་འབྲེལ་བ་གནང་བཞིན་ཡོད་པ། དཔེར་ན། 1931ལོར་འཚེ་མེད་ཞི་ལམ་ནས་རྒྱ་གར་རང་བཙན་རྩོད་ལེན་གྱི་དབུ་ཁྲིད་བདག་ཉིད་ཆེན་པོ་མ་ཧཱ་ཏ་མ་གྷན་དྷི་མཆོག་དང་ཆོས་ཕྱོགས་སྐོར་ཡིག་འབྲེལ་གནང་བ་དང་། ཡང་ཨ་མི་རི་ཀའི་མི་རིགས་སུམ་ཀྲང་ཀ་ཀྲེན་ཞེས་པ་བོད་དུ་ཐོག་མར་ཡོང་མི་འདི་བརྒྱུད་ཨ་རིའི་སྲིད་འཛིན་ལ་1930གྲངས་ནས་དཔལ་འབྱོར་དང་ཆབ་སྲིད་སྐོར་ཡིག་འབྲེལ་གནང་བ། དེ་བཞིན་ཀྲོ་ཀན་ཏྲ་བརྒྱུད་ཉི་ཧོང་གི་སྲིད་བློན་ལ་ ཆོས་སྲིད་སྐོར་ཡིག་འབྲི་ཡང་ཡང་གནང་བ་སོགས་རྒྱལ་ཁབ་ཆེ་ཆུང་ཚང་མར་འབྲེལ་བ་མཛད་པའི་ལོ་རྒྱུས་མང་པོ་ཡོད་ཁོངས་ནས་དཔེ་མཚོན་ཙམ་དང་། དུས་སྐབས་འདིའི་སྔོན་རྗེས་ལ་ལྷ་སར་བཀའ་བློན་ཚ་རོང་ཟླ་བཟང་དགྲ་འདུལ་དང་། དམག་སྤྱི་རྩིས་དཔོན་ལུང་ཤར་རྡོ་རྗེ་ཚེ་རྒྱལ། སྐུ་བཅར་ཐུབ་བསྟན་ཀུན་འཕེལ་ལགས་གསུམ་གོང་ས་མཆོག་གི་སྤྱན་གསལ་ཐོག་བོད་ནང་ཞི་དྲག་སྤྱི་དང་དཔལ་འབྱོར་སོགས་གང་སར་དབང་ཇུས་སྙན་གྲགས་ཆེ་གང་ཡིན་ཀྱང་ཁོང་གསུམ་ཕན་ཚུན་ཆགས་སྡང་དང་མཐོ་གནོན་ཆེན་པོ་ཡོད་པ་འཇིག་རྟེན་ཆོས་ཉིད་ལྟར་ཚ་རོང་དམག་སྤྱི་གནང་སྐབས་གཞུང་ཐབས་ཚང་མིན་སོགས་ཀྱི་གླེང་རྙོག་གི་རྐྱེན་པས་དམག་སྤྱི་བཀའ་བློན་ནས་ཛ་དྲག་ཐོག་གནས་དབྱུང་མཛད་དེ་ནང་དོན་སྐུ་བཅར་གྱི་ལས་ཞབས་རང་འཇགས། ཡང་འབྲོག་སྡེ་སོགས་ཀྱི་དངུལ་པར་དང་ཁྲུས་གསོ་ཁང་ཚང་མ་ཟླ་སྒྲིལ་གྱིས་1931་ལོ་ནས་རྒྱ་གཞི་གློག་འཕྲུལ་ཁང་གསར་འཛུགས་མཛད་པའི་དོ་དམ་སྐུ་བཅར་ཐུབ་བསྟན་ཀུན་འཕེལ་ལགས་དང་། ལས་རོགས་མཁན་ཆུང་དངོས་གཞི་ཐུབ་བསྟན་ཀུན་མཁྱེན། རྩིས་དཔོན་ཆ་ལུགས་པ་བསོད་ནམས་ཕུན་ཚོགས་བཅས་བསྐོ་བཞག་གནང་སྟེ་ཟངས་དངུལ་གྱི་ཀྲམ་ཁ་དང་ཤོག་དངུལ་ཚོན་ཁྲ་མ་སོགས་པར་འདེབས་ཐོག་དེ་བཞིན་རྒྱལ་རྩེ་ལྕང་ལོ་དབྱིངས་མ་སར་འབྲུམ་པ་ཛ་སག་དང་ལྕང་ཅན་གུང་། རྡོ་རིང་ཐལ་ལྕེ་ཅན་སྒོ་མང་དང་། བདེ་བྱེད་གཡུ་ཐོག་སྲས་དང་ཕྲེང་རིང་སོགས་སྒོ་མང་སྔ་རྗེས་སུ་མེ་སྒྱོགས་དང་འཕྲུལ་མདའ་མེ་ཤིན་གན། དམག་རྫས་ལ་སོགས་སློབ་སྦྱོང་དུ་གཏོང་གནང་མཛད་དེ་སྦྱང་ཐོན་མཚམས་དམག་སྒར་ཁག་ལ་སྦྱོང་སྤྲོད་དུ་བཀོད་གཏོང་མཛད་བཞིན་ཡོད་འདུག་རྒྱ་གར་ནས་གདན་འདྲེན་མཛད་པའི་དབྱིན་མདའ་དང་ལུ་སི་གན། མེ་ཤིན་གན། མེ་སྒྱོགས་སོགས་ཞོལ་གོ་མཛོད་རྡོ་རྗེ་གླིང་དུ་ཡོད་པ་ནས་རྩིས་ལེན་གྱིས་རྒྱ་གཞི་གློག་འཕྲུལ་ཁང་དུ་གོ་མཛོད་གསར་རྒྱག་གིས་བཞུགས་གནང་སྐབས་སླར་ཡང་དམག་སྤྱིའི་རྩིས་ཁོངས་ནས་མེ་མདའ་ཚང་མིན་སོགས་ལས་དོན་ཁ་ཤས་ཐོག་སྐྱོན་གནད་ཐོན་སྟབས་ལུང་ཤར་དམག་སྤྱི་ནས་ཕྱིར་འཐེན་གྱིས་རྩིས་དཔོན་རང་འཇགས་དང་། དམག་སྤྱི་ལས་རོགས་སྐུ་སྲུང་ཟླ་དཔོན་གནང་སྒར་བ་དབང་ཕྱུག་མཐར་ཕྱིན་ལ་དམག་སྤྱི་ངོ་མའི་གོ་གནས་དང་གདན་ཐོབ་མ་གནང་ཡང་དྲག་པོའི་འགན་དབང་ཡོངས་རྫོགས་ཁོང་ལ་ཡོད་འདུག་རྒྱ་གཞི་གློག་འཕྲུལ་ལས་ཁུངས་ཀྱི་གོ་ལག་གི་ལག་དེབ་སྦུག་དམ་འབྱར་མ་ཞིག་བསྩལ་བའི་སྔོན་བརྗོད་ནང་། རབ་བྱུང་15་པའི་ཤིང་སྟག་ལོར་སྲིད་བློན་བཤད་སྒྲ་དཔལ་འབྱོར་རྡོ་རྗེ་རྒྱ་གར་དུ་དབྱིན་བོད་རྒྱ་གསུམ་ལྷན་འཛོམས་ཆེན་མོའི་ཐོག་སླད་རྒྱ་བོད་གཉིས་མཆོད་ཡོན་མཐུན་འགྲིག་ལེགས་ཆ་འཇོག་སྲོལ་ཆིངས་མོལ་གནང་སྟེ་ལྷ་ལྡན་དུ་ཕྱིར་ཕེབས་སྐབས་དབྱིན་གཞུང་ནས་ཕྱག་རྟགས་ཕུལ་འབྱོར་དབྱིན་ཟླ་ཁ་རིང་5000་ཐམ་པ་མཛད་བདེའི་ཆ་ལག་དང་བཅས་པ་སྲིད་བློན་བཤད་སྒྲ་དང་ཞོལ་ཁང་ཆང་ཁྱིམ་བཀའ་བློན་བླ་མ་བྱམས་པ་བསྟན་དར། བཀའ་བློན་གསར་བྱུང་ཚེ་བརྟན་དབང་ཕྱུག་གིས་མཚོན་རྒྱལ་བློན་ཚང་མས་བསམ་གྲོས་ཞིབ་བསྡུར་གྱིས་དམག་སྤྱི་ཆེ་བ་ཛ་སག་ཟླ་བཟང་དགྲ་འདུལ་དང་དམག་སྤྱི་ཆུང་བ་ཁྲི་སྨོན་ནོར་བུ་དབང་རྒྱལ་གཉིས་ལ་འགན་འཁྲི་དང་སྦྲགས་ཞོལ་གོ་མཛོད་དུ་བཀའ་འཇུག་གནང་སྐབས་དམག་སྤྱི་ཆུང་བ་ཁྲི་སྨོན་བཀའ་བློན་དུ་ཕུལ་ཚབ་ཡུལ་ལྷ་བསྟན་པ་ཚེ་དབང་ལ་བསྐོ་བཞག་དང་ཆབས་ཅིག་ཏུ་གོ་ལག་རྣམས་ལག་འཛིན་དུ་འགོད་རྒྱུ་དང་། སླད་རྩ་འཛིན་སྡེ་བཞི་སྦྱོང་ཉར་ཞུ་སྒོ་སོགས་མི་མཐུད་ཡག་དཔེར་འོས་པའི་སྲོལ་བཟང་གཏོད་འོས་ཀྱང་དུས་ཚོད་གང་འཁྱོལ་གྱིས་ཞུ་སྒོ་འཐུས་ཚང་མ་བྱུང་སྟབས་དམག་སྤྱི་ཆེ་ཆུང་གཉིས་ཀ་རིམ་པས་ཕྱིར་འཐེན་གྱིས་ཚབ་གསར་དམག་སྤྱི་སྤྱི་འཐུས་ཛ་སག་དྲུང་པ་རྣམ་རྒྱལ་རྒྱལ་མཚན་སྤུན་མཆེད་ཤ་ཞེན་རྒྱག་རེས་ཀྱིས་བསྐོ་བཞག་གཟིགས་བསྐྱངས་གནང་ཡང་བཀའ་དྲིན་ཆོག་ཤེས་སྒོ་གསུམ་ནུས་པ་ཅི་ཡོད་རྩལ་སྤྲུགས་ཀྱིས་གོ་ལག་ཆེ་ཆུང་ཚང་མ་བདེ་འཁོད་ལག་འཛིན་དང་སྲིད་ཚགས་ཕྱི་དར་སོགས་མེད་པའི་ཡ་རབས་སྐྱིད་རུས་སྡོད་ས་མཐོ་ཡང་སྡིག་གྲོགས་ནས་ཁ་ཉན་ཟེར་ཆེས་སུ་ངན་ཤུགས་ཚོད་བཟུང་མེད་པའི་ཉེས་རྟགས་རྒྱུན་འཐེན། མ་རབས་འཆལ་སྤྱོད་ཡོངས་གྲགས་ཀྱིས་ཉིན་མཚན་དུས་འདའ་བའི་ཡལ་ཡོལ་ངན་སྤྱོད་ལང་ཤོར་དང་དམག་སྤྱི་གསར་རྙིང་གི་སྤྲོད་དཔང་སེར་སྐྱ་བགྲེས་པོ་བསྐོ་བཞག་བསྩལ་ཡང་དུས་ཐོག་རྡོ་ཚོན་རྩིས་སྤྲོད་ཚགས་ཚུད་མེད་པའི་ནར་འགྱངས་ཟོམ་ལུས་གྱུར་བ་བཅས་ལ་ཉེས་པའི་འབབ་སྐུལ་ཟུར་དུ་བྱ་དགོས་བྱུང་ཞིང་། དེ་ཚབ་རྩིས་དཔོན་ལུང་ཤར་བ་རྡོ་རྗེ་ཚེ་བརྟན་ལ་དམག་སྤྱི་ཚོད་འཛིན་ཞེས་སྐུ་སྲུང་ཟླ་དཔོན་གནང་སྒར་བ་དང་མཉམ་འབྲེལ་ཁྲིམས་ལུགས་རྟོགས་ངེས་སྒྲིག་འཛུགས་བགྱིས་པ། སྲི་ཞུའི་ཞབས་ཞུར་སྒོ་གང་ས་ནས་མི་འཁྲུག་མི་འཕེར་བ་གཏན་ནས་མེད་རུང་འདི་གའི་བསམ་གཞི་དང་མཐུན་པའི་ཞབས་འདེགས་རྡོ་ཆག་དགོངས་བཞེས་ངེས་པར་སྒྲུབ་འོས་ཀྱང་ཤེས་བཞིན་སྒྲིབ་སྦྱངས་ཀྱིས་ཐོག་མར་ས་མཇལ་མེད་ཀྱང་ཞལ་སྦྱོར་མིང་དང་སྤྲོ་སྐྱིད་བདུན་ཕྲག་རྒྱས་སྤྲོས་ཅི་མཆིས་ཛ་སག་གི་གདན་ཐོབ་ཐོག་སྡོད་རྐྱང་དང་སྒོ་ཁག་ཏུ་སྒོ་སྲུང་དམག་མི་འཛུགས་ཉར། རང་འཁྲིའི་བྱེད་སྒོ་འཆར་གཞི་རེ་གཉིས་ལས་སྐུ་སྲུང་ཟླ་དཔོན་གནང་སྒར་བར་གོ་བསྡུར་ཙམ་མེད་པའི་བཀའ་འགལ་གྱི་དམག་མིར་རྒྱུན་ཕོགས་དམིགས་སྒོ་མེད་པར་རང་རང་གཏམ་དོན་ངོ་སོའི་གཞུང་ཀུན་འཆར་འབུལ་ཇི་སྙེད་བྱུང་ཁར་དམག་སྤྱི་ཁང་གི་གོ་ལག་རྩིས་གསལ་ནས་300་སྐོར་ཆད་ཐོ་ཕུལ་རྗེས་དབྱིན་ཟླ་ཆེ་ཆུང་ལེ་ལག་དང་བཅས་པ་ཞིབ་བཤེར་ཐོག་ནས་ལག་འཛིན་གསར་སྒྲིག་རྩིས་སྤྲོད་ཁམས་དྭངས་ཀྱི་འཆར་གཞི་ཕུལ་དགོས་ད་བར་འབྱུང་ནུས་ཧུར་བརྩོན་ལས་ཁུར་རྟག་ཚུགས་མེད་པའི་འཛུམ་ལུགས་ཁོ་ན་བྱས་དོན་ཡུལ་སྤྱིའི་བདེ་འཇགས་སུ་དམག་སྤྱི་ཚོད་འཛིན་ཕྱིར་འཐེན་བྱ་དགོས་བྱུང་ཞེས་ཞིབ་གསལ་གནང་འདུག་པ་ནས་སྐབས་དེའི་གནས་ཚུལ་ཕལ་ཆེར་ཤེས་རྟོགས་ཐུབ་ངེས་དང་། ཡང་དེ་སྐབས་སྐུ་བཅར་ཐུབ་བསྟན་ཀུན་འཕེལ་ལགས་དབང་ཕྱུག་ཐོག་ཁང་དུ་སླེབས་པ་དང་། ཁོང་མཛད་སྒོ་ཁག་ལ་ཁེན་ཏེ་ཆེད་བཅར་གྱི་གདན་ཐོབ་གནང་ཡོད་པ་ལས། གཞན་མཚན་གནས་ཇི་འབྲེལ་གྱི་གོ་ས་སོགས་དམིགས་བསལ་གནང་མེད། ཁོང་ནོར་གླིང་ནས་རྩེ་དང་གྲྭ་བཞི་ལྷ་ས་སོགས་ལ་ཕེབས་སྐབས་རླངས་འཁོར་ཨ་ས་ཊིན་140་འཁོད་པ་ནག་པོ་ཆུང་ཆུང་ཞིག་ནང་ཕེབས་པ་དང་། སྐབས་རེ་བཀའ་ཤག་ཏུ་ཕེབས་སྐབས་བཀའ་བློན་རྣམས་ཀྱང་སྐུ་བཞེངས་གནང་དགོས་པ་སོགས་ཤུགས་དྲག་ཆེ་གང་ཡིན་ཐོག་ཁོང་གིས་གྲོང་དྲག་དམག་སྒར་ཞེས་པ་གསར་འཛུགས་གནང་སྟེ། དབུས་གཙང་ནང་དུད་ཁྱིམ་འབྱོར་ལྡན་རིགས་ནས་བུ་རེ་མི་འདོད་བཞིན་དུ་དམག་མིར་བཅུག་སྟེ། དམག་འབོར་1000་ལྷག་ཙམ་ཟིན་ཡང་། ད་དུང་མུ་མཐུད་འབྱུང་མུས་ཐོག་གྲོང་དྲག་དམག་གི་མདའ་དཔོན་རྒྱལ་རྩེ་ལྕང་ལོ་ནས་དབྱིན་ལུགས་དམག་སྦྱོང་ཐོན་པ་གཡུ་ཐོག་སྲས་བཀྲ་ཤིས་དོན་གྲུབ་དང་། མདའ་ཚབ་ཕྲེང་རིང་སྲས་འཇིགས་མེད་སུམ་རྩེན། རུ་དཔོན་ང་ཕོད་སྲས་ངག་དབང་འཇིགས་མེད་བཅས་ལ་བསྐོ་བཞག་གནང་ཞིང་། གྲོང་དྲག་དམག་རྣམས་དམག་སྒར་བྱིངས་དང་མི་འདྲ་བའི་གཟབ་གྱོན་དམག་ཆས་ལེགས་པ་དང་། སྡོད་ཁང་། ལྟོ་ཆས། སྨན་བཅོས་སོགས་གང་ས་ནས་དམིགས་བསལ་ཡག་པོ་ཡོད་སྟབས། དམག་སྒར་བྱིངས་ནས་ལྟ་ཚུལ་མི་བདེ་བ་ཅུང་ཟད་བྱུང་བ་མ་ཟད། གྲོང་དྲག་དམག་འགྲོ་ཚོ་ཡང་འབྱོར་ལྡན་མི་ཚང་ཡག་པོའི་ནང་འཚར་ལོངས་བྱས་པ་ཤ་སྟག་ལ་སོང་། དམག་སྦྱོང་དང་སྒྲིག་འཛུགས་འོག་སྡོད་རྒྱུར་དགའ་མོས་མེད་པ་དང་། འགའ་ཤས་ནས་མི་དངུལ་ཚབ་ཏུ་དམག་གླ་སྤྲད་དེ་ཟབ་འཇུག་བྱས་པ་སོགས་སྣ་ཚོགས་བྱུང་འདུག་གྲོང་དྲག་དམག་སྒར་གནས་གཞི་ནི་གྲྭ་བཞི་གློག་འཕྲུལ་ཁང་གི་ལྕགས་རིའི་ནུབ་རྒྱུད་དུ་དམག་སྒར་གསར་རྒྱག་དང་འབྲེལ་རྒྱུན་ཉར་གནང་བ་མ་ཟད། སྐུ་བཅར་ཀུན་འཕེལ་ལགས་རང་ཉིད་ཀྱི་ཆབ་སྲིད་ཀྱི་དབང་ཤུགས་བརྟན་སྲུང་ཐུབ་སླད་དམིགས་བསལ་དྲག་པོའི་སྒྲིག་འཛུགས་ཤིག་རེད་ཅེས་གླེང་བསླངས་ཡོད་འདུག་པ་བཅས། གསན་མཁན་རྣམ་པ་ཚོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཐེངས་འདིའི་དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ཆེད་སྒྲིག་ལེ་ཚན་བརྒྱུད་བསྒྲགས་ཞུ་བཞིན་དུ་ཡོད། ནང་གསེས་བྱ་བ། སྤོ་བོ་ཀ་གནམ་སྡེ་པའི་ངོ་ལོག་ཟིང་འཁྲུག་ལྷིང་འཇགས་སུ་བཏང་། ཁམས་སྟོད་སྤོ་བོ་སྡེ་ཁག་ནས་རང་གཞུང་ལ་ཐོན་ཁུངས་དཔྱ་ཁྲལ་གནས་སའི་རིགས་ལོ་ལྟར་ཕུལ་ཏེ་དུས་བདེ་ལྷིང་འཇགས་ཡོད་མུས་ཀྱང་། བར་ལམ་མན་ཇུའི་ལུའུ་ཆུན་རྒྱ་དམག་ཁམས་ཕྱོགས་བཙན་འཛུལ་སྐབས་སྤོ་བོ་ཁུལ་འབྲུ་རིགས་དང་པགས་རིགས་སོགས་གྲུབ་བསྟུན་བརྡབ་གསིག་ཆེན་པོ་བྱུང་སྟབས། སྤོ་བོའི་ཡུལ་མིས་རྒྱ་དམག་ལ་ངོ་རྒོལ་བྱས་རྐྱེན། རྒྱ་ཕྱོགས་ནས་མགོ་གནོན་ཆེད་དམག་དཔུང་སྔ་རྗེས་སུ་བཏང་ཡང་། རི་ཀླུང་ནགས་ལྗོངས་ས་བཙན་དབང་གིས་རྒྱ་དམག་ཕམ་ཉེས་བསྟུད་མར་བྱུང་སྟེ་འགྲོ་མ་ཕོད་པ་ཆགས་པ་དང་། དེ་རྗེས་དབུས་གཙང་ཁམས་གསུམ་ནས་རྒྱ་དམག་མཐར་སྐྲོད་བཏང་རྗེས། སྤོ་བོ་སྡེ་རྣམས་ནས་རྡོ་རྗེ་བཀའ་བློན་འཇམ་ལྡན་སར་བཅར་ཏེ། རང་གཞུང་གི་ཁྲལ་ཁྲིམས་འཁུར་གཞི་སྔར་བཞིན་ཞུ་རྒྱུ་དང་། སྤོ་ཁུལ་ནས་དམག་ཕོགས་མཐུན་རྐྱེན་སླད་ཐོན་ཁུངས་འབྲུ་དྲུག་བཀོད་གཏོང་གནང་རྒྱུར་མཐུན་འགྱུར་ཞུ་རྒྱུ་ལས། དེ་མིན་ཁྱད་པར་མེད་པར་ཞི་བདེ་བག་ཕེབས་སུ་གནས་ཀྱང་། རྡོ་རྗེ་བཀའ་བློན་ཆེན་མོའི་སྐབས་ཕོགས་ཁང་རུ་རྩ་མཁན་ཆུང་ནས་སྤོ་ཡུལ་དུ་འབྲུ་དྲུག་ངོ་ལས་བཀོད་གཏོང་དང་། རྡོ་རྗེ་བཀའ་བློན་སྨན་སྟོད་པའི་སྐབས་ཕོགས་ཁང་གི་ཞུ་ནན་ལྟར་ཕོགས་སྲུང་སྡིངས་ཀ་ཅིག་བསྐོ་འཛུགས་མཛད་སྟབས། ཕོགས་ལས་འགོ་དམངས་དང་སྤོ་མི་མ་མཐུན་པར་གློ་བུར་དུ་སྤོ་མིས་ཕོགས་ལས་འགོ་དམངས་རྣམས་སྡེབ་གསོད་བཏང་རྐྱེན། 1927་ལོར་རྡོ་རྗེས་སྤོ་ཡུལ་དུ་དཔུང་འཇུག་གནང་སྟེ། ཐོག་མར་ལྷོ་རྫོང་བརྒྱུད་བྱ་བཏང་མདའ་དཔོན་རྟ་ནག་པ་འགོ་དམག་མངགས་རྫོང་སྐབས། རོང་མཚམས་ནགས་གསེབ་ཏུ་སྤོ་མིས་སྒུག་ར་སྤྲད་དེ། མདའ་དཔོན་རྟ་ནག་ངོ་མ་དང་དམག་མི་འགའ་ཤས་རྐྱེན་ལམ་བཏང་བས་མ་ཚད། འགོག་རྒོལ་དམག་འཐབ་ཉིན་ཤས་རིང་བྱུང་བ་དང་། དེ་ཡང་སྤོ་སྟོད་གཅིག་པུས་འགོག་རྒོལ་བྱས་པའི་དམག་དེར་སྤོ་དམག་200་སྐོར་དང་། བྱ་བཏང་དམག་མི་90་ཙམ་ཤི་རྨས་སོང་རྗེས། སྐབས་དེར་བྱ་བཏང་དམག་མི་བྱིངས་འགོ་ཁྲིད་མེད་ཚུལ་ལ་བསྙད་དེ་རི་བོ་ཆེར་ཕྱིར་འཐེན་བྱས་འདུག་དེ་མཚམས་ཆབ་མདོ་ནས་མཁན་ཆུང་ཟླ་བ་ལགས་ཅན་ཤོ་རྟ་ལྷོ་གསུམ་གྱི་ཡུལ་དམག་ཁྱུང་མདུང་ལ་བརྒྱུད་སྤོ་ཆུ་མདོ་ཁུལ་དཔུང་འཇུག་དང་། མདའ་དཔོན་རྡོག་ར་བ་ཅན་དཔུང་དམག་ཁ་ཅིག་གངས་རིང་བརྒྱུད་ཡོང་བ། སྤོ་སྟོད་གདུང་ལ་བརྒྱུད་དིང་རི་དམག་500། དེ་རྗེས་བྱ་བཏང་མདའ་དཔོན་གསར་ཕེབས་ལྷོ་ཁོག་ཅན་དམག་ཤོག་སྒོ་རྩ་ལ་བརྒྱུད་ཡོང་བ། གྲྭ་བཞི་མདའ་དཔོན་ཁེ་སྨད་ཅན་དམག་ཅིག་ཀོང་པོ་ཀླུ་སྣ་བརྒྱུད་ཡོང་བ་བཅས་ཡས་མས་ཁག་ནས་དཔུང་འཇུག་སྐབས་སྤོ་སྟོད་གདུང་ལ་ཁུལ་དུ་དིང་རི་དམག་དང་སྤོ་དམག་འཐབ་འཁྲུག་ནང་ཕན་ཚུན་བསད་རྨས་གང་ཙམ་བྱུང་རབས་སྣང་། དེ་མིན་འཐབ་འཁྲུག་རྒྱ་ཆེ་མ་དགོས་པར་ཀ་གནམ་སྡེ་པ་དང་རྗེས་འདེད་ཁ་ཤས་ལྷོ་ཁུག་བརྒྱུད་རྒྱ་གར་ཨ་སམ་ཕྱོགས་བྲོས་ཤོར་གྱིས་རྗེས་འདེད་གྲྭ་བཞི་མདའ་དཔོན་ཁེ་སྨད་དམག་བཅས་མངགས་རྫོང་རྗེས་ལོན་མ་ཐུབ་ཀྱང་། ཀ་གནམ་སྡེ་པའི་བློན་པོ་ཆེ་གྲས་ཉི་ལོག་སྡེ་པ་དང་མཁར་སྟག་སྡེ་པ། དགོན་རྩ་སྡེ་པ། མཁར་ཐོག་སྡེ་པ་བཅས་དང་། དེ་མིན་སྡེ་པ་གཉིས་འཛིན་བཟུང་གིས་ལྷ་སར་བཏང་འཕྲོས་ཡུལ་སྡེ་རྣམས་ལུགས་མཐུན་མགོ་སྒུར་དང་འབྲེལ་བོད་རྒྱལ་ཁབ་ཀྱི་ཆབ་འབངས་སུ་སྔར་དང་འདྲ་བར་འཁོད། དེ་རྗེས་སྤོ་རུ་རྡོ་རྗེ་སྨན་སྟོད་ངོ་ལས་ཆེད་ཕེབས་ཀྱིས་ས་མི་ཞིབ་དཔྱོད་དང་འབྲེལ་འཕྲལ་སེལ་ཁུངས་འཇུག་ལེགས་པར་མཛད་དེ། གནས་སྐབས་རིང་སྤོ་སྲུང་བྱ་བཏང་མདའ་དཔོན་མཚོ་སྒོ་ཅན་འགོ་དམག་འཇོག་གནང་མཛད་དེ་དམག་རྗེས་ལམ་འཕྲལ་ཕྱིར་འཐེན། དེ་ནས་ཡུན་རིང་མ་སོང་གོང་སྤོ་བོ་སྡེ་སྤྱི་མགྲིན་ནས་ཞུ་མུས་ལྟར་ས་གནས་སོ་སོར་རྫོང་སྡོད་བསྐོ་འཇོག་མཛད་རྗེས་སྤོ་སྲུང་བྱ་བཏང་དམག་སྒར་ཕྱིར་འཐེན་མཛད་འདུག། གསན་མཁན་རྣམ་པ་ཚོ། ཐེངས་འདིའི་ལེ་ཚན་ཞུ་མཚམས་ད་གར་བཞག་ནས། ལེ་ཚན་རྗེས་མའི་ནང་གོང་འཕྲོས་ཞུ་མཚམས་ནས་མུ་མཐུད་བརྒྱུད་བསྒྲགས་ཞུ་གི་ཡིན། ལེ་ཚན་འདི་གོ་སྒྲིག་དང་བརྒྱུད་བསྒྲགས་ཞུ་མཁན་འཇམ་དཔལ་ཕུན་ཚོགས་ཡིན། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་མཇུག་བསྡུ་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་གསན་རོགས་གནང་། ཕྱི་ཟླ་4པའི་ཚེས་25ཉིན་བོད་ཀྱི་བླ་ན་མེད་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་གྱི་ག་གལ་གནམ་ཐང་དུ་ཞབས་སོར་འཁོད་སྐབས་གསར་འགོད་པས་བཀའ་འདྲི་ཞུས་པར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡིན་པ་དང་། རྒྱུན་ལྡན་དང་སློབ་གཉེར་གནང་བཞིན་པའི་ཁུངས་ལྡན་གནས་ཚུལ་གསན་འདོད་བྱུང་ལུགས་བཀའ་ལན་གནང་བཞག། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་དེ་རིང་ཚེས་25ཉིན་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29ལ་ཕེབས་པའི་ཉིན་མོ་དང་སྟབས་བསྟུན་ནས་བརྙན་ཐུང་ཞིག་འདོན་སྤེལ་གནང་བའི་ནང་། རྒྱལ་སྤྱིའི་སྐད་རིགས་མི་འདྲ་བ་29ནང་ལ་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29ལ་ཕེབས་པར་འཚམས་འདྲི་དང་སྦྲགས། རྒྱ་ནག་གཞུང་ལ་ཁོང་མགྱོགས་མྱུར་གློད་གྲོལ་དགོས་པའི་རེ་འདུན་ཡང་བཏོན་པའི་གནས་ཚུལ་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཨི་སི་ཊོ་ནི་ཡའི་གྲོས་ཚོགས་འཐུས་མི་དང་ཨི་སི་ཊོ་ནི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་ཡུ་ཀོ་ཨ་ལན་ཌ་མཆོག་དང་ཁོང་གི་སྐུ་ཟླ་སྐུ་ཞབས་ཕྲེ་ཌི་ཇུར་མན། ཨི་སི་ཊོ་ནི་ཡའི་བོད་དོན་ལས་འགུལ་ཐོག་ལས་དོན་འབྲེལ་ལམ་གནང་མཁན་སྐུ་ཞབས་རོའི་སི་ཊྲེ་ཊར་མཆོག་དང་མཇལ་འཕྲད་གནང་སྟེ། བོད་ནང་གི་ཡ་ང་བའི་གནས་སྟངས་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་སོགས་ངོ་སྤྲོད་གནང་པའི་གནས་ཚུལ་འདུག། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་དབུས་རྒྱུན་ཚོགས་མི་བསྟན་འཛིན་རྡོ་རྗེ་ལགས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཀྱི་ཡོངས་ཁྱབ་འཚམས་འཕྲིན་ཞིག་ཕུལ་བའི་ནང་། ཕྱག་བྲིས་དེ་ཕུལ་བའི་སྐབས་ཁོང་ལ་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ་བྱུང་བ་དང་། ཕལ་ཆེར་ཁོང་གི་འཚམས་འཕྲིན་དེ་པཎ་ཆེན་རིན་པོ་ཆེ་ལ་ཕྱག་སོན་ཡོང་རྒྱུ་ཁག་པོ་ཡིན་ཀྱང་། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གིས་གཙོས་པའི་བོད་མི་དང་། རྒྱལ་སྤྱིའི་མི་མང་ནས་སྐུ་ཉིད་མ་བརྗེད་པར་སེམས་ལ་བཞག་ནས་དམིགས་བསལ་ཉིན་མོ་ལ་འཚམས་འདྲི་ཞུ་གི་ཡོད་ཅེས་བཀོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་རིག་ལྡན་སྒྲོལ་མ་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཨེ་རོ། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་མཚོ་སྔོན་སྒྲོལ་ལགས་དང་གཡུ་སྒྲོན་གཉིས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། RFA, Channel 4.